གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་བྱམས་བརྩེ་དང་སྙིང་རྗེའི་བསམ་བློ་དགོས་གལ་ཆེ་བའི་སྐོར་ཨེ་མོ་རིའི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་ཚོ་ལ་བཀའ་སློབ་སྩལ་གནང་མཛད་འདུག། རྫོགས་ཆེན་རིན་པོ་ཆེ་མཆོག་གིས་སྔ་འགྱུར་རྙིང་མའི་གི་དབུ་འཛིན་ཁྲི་ཐོག་བརྒྱད་པའི་གི་མཛད་ཁུར་བཞེས་རྒྱུ་ཞལ་བཞེས་གནང་མེད་པ་ལ་བརྟེན། ཞེ་ཆེན་བསྟན་བདག་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་ལ་གསོལ་འདེབས་སྙིང་གསོ་ཞུ་རྒྱུ་ཡིན་འདུག། སྲིད་བློན་མོ་དི་མཆོག་གིས་བསྐྱར་དུ་རྒྱ་གར་སྲིད་བློན་གྱི་དམ་འབུལ་བཞེས་པའི་གི་མཛད་སྒོ་ཡི་ཐོག་བོད་མིའི་སྒྲིག་འཛུགས་དང་ཐེ་ཝན་གྱི་སྐུ་ཚབ་མགྲོན་འབོད་གནང་མེད་པ། ཨ་མི་རི་ཀ་ཡི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་གསུམ་པ་གི་ཚེས་28དང་ཕྱི་ལོ་2019ལོ་ཟླ་དྲུག་པ་གི་ཚེས་1གཟའ་སྤེན་པ་རེད། ང་རྡོ་རྗེ་དགྲ་འདུལ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་འདི་གི་ཚེས་31ཉིན་བཞུགས་སྒར་རྡ་རམ་ས་ལ་ཡི་རྒྱལ་བའི་ཕོ་བྲང་དུ་ཨེ་མོ་རིའི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་28ལ་མཇལ་མོལ་དང་སྦྲགས། དུས་རྟག་ཏུ་བྱམས་བརྩེ་དང་སྙིང་རྗེའི་བསམ་བློ་དགོས་གལ་ཆེ་བའི་སྐོར་ལ་བཀའ་སློབ་སྩལ་གནང་མཛད་འདུག། These destructive emotions, such as karuna, sense of compassion, sense of sort of caring other. These ཉོན་མོངས་ཅན་གྱི་བསམ་བློ་རྣམས་མ་རིག་པ་དང་འབྲེལ་བ་ཡོད་པ་མ་ཟད། དེ་ལ་ཡང་དག་པའི་གི་གཞི་འཛིན་ས་མེད་པ་ལ་བརྟེན། བྱམས་བརྩེ་དང་སྙིང་རྗེ་གཞན་ཕན་གྱི་བསམ་བློ་ཡི་བརྒྱུད་ཉོན་མོངས་དང་མ་རིག་པའི་གི་བསམ་བློ་སོགས་ལྡོག་ཐུབ་ཀྱི་ཡོད་ཅིང་། བྱམས་བརྩེ་དང་སྙིང་རྗེ་དེ་བཞིན་གཞན་ཕན་གྱི་བསམ་བློ་སོགས་ནི་ཡང་དག་པའི་གི་ལྟ་བ་རེད་ཅེས་བཀའ་སློབ་ཕེབས་འདུག། ཡིན་ཡང་སྐབས་དེ་ལ་ཨེ་མོ་རིའི་གཙུག་ལག་སློབ་གཉེར་ཁང་གི་སློབ་མ་ཨ་ནི་ཏཱ་མུས་ལགས་ཀྱིས། རྒྱུ་མཚན་ཡང་དག་བཀོད་དེ་བྱམས་བརྩེ་དང་སྙིང་རྗེའི་སྐོར་ལ་སློབ་སྦྱོང་བྱེད་རྒྱུ་བྱུང་བ་དེས། ངའི་མོས་པ་སད་སོང་ལ། རིག་གཞུང་འདྲ་མིན་དང་ལྟ་ཚུལ་མི་འདྲ་བ་མང་པོ་ཞིག་གི་སྐོར་ལ་གོ་རྟོགས་ཀྱང་བྱུང་། ལྷག་པར་དུ་ངའི་བསམ་བློ་གཏོང་ཕྱོགས་ཐད་ལ་ཧ་ཅང་གི་ཡར་རྒྱས་ཕྱིན་སོང་ཞེས་བརྗོད་འདུག། གཞན་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྡ་རམ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་དྲུག་པ་གི་ཚེས་3ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་ན་གཞོན་རྣམས་ལ་རྒྱལ་སྲས་ཐོགས་མེད་བཟང་པོས་ཀྱིས་མཛད་པའི་གི་ལག་ལེན་སོ་བདུན་མའི་གསུང་ཆོས་སྩལ་གནང་གཏན་འཁེལ་ཡོད་པ་རེད། གསུང་ཆོས་ཀྱི་ཆེད་ད་བར་མཐོ་སློབ་ཁག་45ཙམ་ཞིག་ནས་དེབ་བཀོད་ཟིན་པ་སློབ་མ་500བརྒལ་བ་བྱུང་ཡོད་པ་གསུངས་འདུག། བོད་རིགས་ན་གཞོན་རྣམས་ལ་ནང་ཆོས་ངོ་སྤྲོད་འདི་ཕྱི་ལོ་2007ལོ་ནས་འགོ་འཛུགས་ཀྱིས་ད་རེས་ཐེངས་13པ་དེ་ཆགས་བཞིན་ཡོད་པ་རེད་འདུག། གོང་ས་མཆོག་དང་རྒྱ་གར་གྱི་ནོ་བེལ་ཞི་བདེའི་བྱ་དགའ་བཞེས་མཁན་ཁེ་ལ་ཤི་ས་ཏི་ཡ་ཐིའི་དབར་འཛམ་གླིང་ནང་ཞི་བདེ་དང་བྱམས་བརྩེ་སྤེལ་ཐབས་ཀྱི་ཐད་ལ་བཀའ་བསྡུར་གནང་བའི་སྐོར་ལ་གནས་ཚུལ་ཞིབ་ཕྲ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གཏོང་གནང་བ་ཞིག་ལ་གཟིགས་རོགས་ཞུ། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གཉིས་ཀྱི་དབར་མཇལ་འཕྲད་གྲུབ་རྗེས་སྐུ་ཞབས་ཀེ་ལ་ཤི་ས་ཏཱ་ཏི་མཆོག་ལ་མཇལ་མོལ་སྐབས་བཀའ་བསྡུར་ག་རེ་བྱུང་ཡོད་མེད་སྐོར་ལ་བཅར་འདྲི་ཞུས་སྐབས་ཁོང་གིས་འཛམ་གླིང་ནང་དཀའ་ངལ་ཁག་ཞི་བདེའི་ལམ་ནས་སེལ་ཐབས་སྐོར་བཀའ་མོལ་བྱུང་ཡོད་པ་གསུངས་གནང་གི་འདུག། So how to address those problems? Because both of us believe in globalization of compassion. Both of us believe that through the compassion we can solve any problem. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ང་གཉིས་དབར་གཙོ་བོ་འཛམ་གླིང་འདིའི་ནང་ལོ་མང་སྔོན་ནས་ཡོད་པའི་དཀའ་ངལ་དང་ཕྱིས་སུ་ཡོང་བཞིན་པའི་དཀའ་ངལ་དེ་དག་ཡོངས་རྫོགས་ཞི་བདེའི་ཐོག་ནས་སེལ་ཐབས་དང་བྱམས་སྙིང་རྗེ་གོང་འཕེལ་གཏོང་ཐབས་སྐོར་བཀའ་མོལ་བྱུང་སོང་ལ། གཞི་རྩའི་ངོས་གཉིས་ཀ་ཞི་བདེ་དང་བྱམས་སྙིང་རྗེ་ལ་ཡིད་ཆེས་བྱེད་མཁན་ཞིག་ཡིན་པར་སོང་ད་རེས་ཙམ་མ་ཡིན་པར་དེ་སྔོན་མཇལ་འཕྲད་སྐབས་སུའང་བཀའ་བསྡུར་དེ་རང་ཡོང་གི་ཡོད་པ་རེད་ཅེས་གསུངས་གནང་སོང་། ཐེངས་འདིར་སྐུ་ཞབས་ཀེ་ལཱཤ་ས་ཏཱ་ཏི་མཆོག་དང་མཉམ་དུ་ལྷན་བཅར་བ་ནང་པ་དང་ཚན་རིག་ལྟ་གྲུབ་ཐོག་ཞིབ་འཇུག་ཆེན་པོ་གནང་མཁན་སེར་བྱེས་མཁས་གཉིས་གྲྭ་ཚང་གི་རྒན་བི་རི་བསོད་ནམས་དབང་ཕྱུག་ལགས་ཀྱིས་གསུངས་པར་གཞིགས་ན། ཁོང་རྣམ་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སློབ་ཕྲུག་ཚོར་དེང་དུས་ཀྱི་ཤེས་ཡོན་སྤྲད་སྐབས་བྱམས་སྙིང་རྗེའི་གཞི་རྩ་ཡོད་པ་ཞིག་ཡོང་རྒྱུའི་ལམ་སྟོན་ཞུས་གནང་སོང་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལ་སྔར་གྱི་རྨང་གཞི་ཡོད་པར་སོང་དེའི་ཐོག་ཤུགས་སྣོན་བརྒྱབ་པ་ཡིན་ན་ཏན་ཏན་འཛམ་གླིང་སྤྱི་ལ་ཕན་ཐོགས་སྒྲུབ་ཐུབ་ཡ་ཡོད་པ་ཡིན་པ་དང་། ངོས་རང་གི་ངོས་ནས་འདིའི་ཐོག་ཤུགས་སྣོན་རྒྱག་གི་ཡོད་ཅེས་བཀའ་སློབ་ཕེབས་ཡོད་པ་གསུངས་གནང་གི་འདུག། རྒྱ་གར་གྱི་གནད་མི་སྣ་ཤེས་ཡོན་ཅན་དེ་ཚོ་སྐད་བཏང་ནས་ལྡི་ལི་འདི་འདྲའི་ལ་ཚོགས་འདུ་ཆེན་པོ་འདི་འདྲ་བསྐོངས། ཨ་ནི་འཆར་གཞི་ལྡན་པའི་ཐོག་ནས་སློབ་ཚན་མར་ལག་བསྟར་བྱེད་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ཞེ་པོ་ཡར་རྒྱས་འགྲོ་གི་རེད། ང་ཡིན་ན་ཡང་གཙོ་བོ་རེ་བ་དེ་ཡོད། རྒྱ་གར་ནང་ལོགས་ལ་རྒྱ་གར་འདི་གི་དེང་དུས་ཀྱི་ཤེས་ཡོན་དང་གནའ་བོའི་རིག་གཞུང་གཉིས་མཉམ་དུ་སྦྱར་ནས་འཛམ་བུ་གླིང་ནང་ལོགས་ཞི་བདེ་གི་ལམ་ཁ་གསར་པ་ཅིག་བསྐྲུན་ཐུབ་ཡ་འདི་ད་རྒྱ་གར་ལ་མ་གཏོགས་ནུས་པ་དེ་ཡོད་མ་རེད། དེ་ལྟར་ཡིན་པ་ཡིན་ཙང་གཙོ་བོ་ཁྱེད་རང་ཚོ་དེ་གར་ཤུགས་རྒྱག་དགོས་རེད། ང་ཡིན་ན་དེའི་སྒང་ལ་ཤུགས་རྒྱག་གི་རྒྱབ་སྐྱོར་གནང་དགོས་ཟེར་ནས་གཙོ་བོ་སྐུ་མདུན་བཀའ་སློབ་དེ་རེད་ཤག། སྐུ་ཞབས་ཀེ་ལཱཤ་ས་ཏར་ཏི་མཆོག་ནི་རྒྱ་གར་ནང་བྱིས་པའི་ཐོབ་ཐང་སྲུང་སྐྱོབ་ཐོག་ལས་འགུལ་ཤུགས་ཆེ་སྤེལ་མཁན་ཞིག་ཡིན་པར་སོང་། ཁོང་གི་མཛད་རྗེས་ལ་ཕྱི་ལོ་2014་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་རེད། ཁོང་གིས་འདི་ཚེས་27་ནས་ཉིན་གསུམ་གྱི་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་མཛད་འཆར་ཐོག་འདི་ཚེས་27་ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭར་གཟིགས་སྐོར་དུ་ཕེབས་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་རྒྱ་ནག་གཞུང་གིས་བོད་ནང་གི་ཞིང་འབྲོག་ས་ཁུལ་ཁག་ཏུ་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲེང་ཤོག་མི་ཆོག་པའི་གི་དམ་དྲག་བྱེད་ཀྱི་ཡོད་འདུག་ཕྱི་ཟླ་4་པའི་ཟླ་མཇུག་ཙམ་ནས་བཟུང་བོད་ཤར་ཕྱོགས་གསེར་རྟ་ཁུལ་ཡོངས་དང་ལྷག་པར་དུ་འགྲིམ་འགྲུལ་གྱི་ཆ་རྐྱེན་སྐྱོ་བའི་གི་འབྲོག་སྡེ་ཁུལ་དུ་དམ་དྲག་བྱེད་ཀྱི་ཡོད་འདུག་ཅིང་། སུད་སི་ནང་གནས་བཞུགས་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་དོན་ལྟར་ན། གལ་ཏེ་འབྲོག་སྡེ་དང་གྲོང་གསེབ་ཁག་ཏུ་སྐུ་པར་སྒྲེང་ཤོག་བྱས་པ་ཤེས་རྟོགས་བྱུང་ཚེ་མ་མཐའ་ཡང་འཚོ་རྟེན་འགན་སྲུང་སྤྲོད་ཀྱི་མིན་ཞེས་བརྗོད་པ་དང་། ས་གནས་སྡེ་པ་སོ་སོའི་སྡེ་དཔོན་གྱི་གོ་གནས་ཕྱིར་བསྡུ་བྱེད་རྒྱུ་ཡིན་པ་ཡང་བརྗོད་འདུག་དེ་ཙམ་མ་ཟད་གསེར་རྟ་རྫོང་ཁོངས་མི་ཁ་ཤས་ལ་སྐད་འཕྲིན་གྱི་རྒྱབ་ལྗོངས་སུ་༧གོང་ས་མཆོག་གི་སྐུ་པར་བཞག་རྐྱེན་དངུལ་ཆད་ཡང་བཀལ་ཡོད་པ་བརྗོད་འདུག་ཡང་སུད་སི་ཁུལ་དུ་ལྷ་སའི་བུ་མཐུན་ཚོགས་བཙུགས་ཏེ་མི་ལོ་50་འཁོར་བའི་གི་རྗེས་དྲན་སྲུང་བརྩི་ཡི་སྐབས་སུ་བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་བོད་མི་ནང་ཁུལ་མཐུན་སྒྲིལ་དགོས་པ་བཀའ་གནང་འདུག་ཅིང་། ཞིབ་ཕྲ་ཡི་གནས་ཚུལ་ར་ག་ཚེ་རིང་ཕུན་ཚོགས་ལགས་ཀྱིས་སུད་སི་ནས་གཏོང་བ་ཞིག་ལ་གཟིགས་རོགས་ཞུ། བོད་པའི་གནས་བབ་འདི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཆིབས་བསྒྱུར་གནང་པའི་ཉིན་ནས་བཟུང་དེང་སྐབས་འཛམ་གླིང་འདིའི་སྒང་བཙན་བྱོལ་བ་མང་པོ་ཡོད་པའི་ཁྲོད་ནས་བོད་མི་བཙན་བྱོལ་བ་ཞེས་བརྗོད་དུས་འདྲ་འདྲའི་ནང་ནས་མ་འདྲ་ཙམ་གྱི་གནས་བབ་བཟུང་ཡོད། དེ་ཐམས་ཅད་ག་ནས་བྱུང་བའི་གཞི་རྩ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཡིན་པ་ཡིད་ཆེས་ངེས་པ་རྙེད་པའི་སྒོ་ནས་བཀའ་སློབ་དགོངས་དོན་སྙིང་ལ་བཅངས་ཏེ་འཐེན་འཁྱེར་གྱི་རིགས་སྤངས་ཏེ་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་སྐྱོན་དགོས་ཅེས། རྡོག་རྩ་གཅིག་སྒྲིལ་བྱེད་ཡག་གལ་ཆེན་པོ་ཞིག་རེད་འདུག་ང་ཚོའི་བོད་པའི་གི་ཡ་དབྱེ་འབྱེད་ཅི་ཡག་པོ་མི་འདུག་ང་ཁམས་པ་རེད། ང་ཨ་མདོ་རེད། ང་དབུས་གཙང་རེད། འདི་དབྱེ་འབྱེད་པ་ཡིན་ན་ང་ཚོ་ཕར་གང་ཚང་དུ་ཕྱི་ལོགས་མེད་པ། མཇུག་ཏུ་ལྷ་ས་བོད་མཐུན་ཚོགས་ཚོགས་པའི་ཚོགས་མི་སྤྱི་མགྲིན་ནས་སྐུའི་གཅུང་མོ་བཀའ་ཟུར་ལྷ་སྐུ་རྗེ་བཙུན་པད་མ་མཆོག་ནས་བཀའ་དྲིན་ཟླ་མེད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་དགུང་ན་ཆུང་ངུའི་དུས་ནས་བུ་ཕྲུག་ཁྱིམ་སྡེའི་ཐུགས་འགན་བཞེས་ཏེ་སྐུ་ངལ་ཁྱད་བསད་དང་འབྲེལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་བུ་ཕྲུག་རྣམས་ལ་ཕྱི་ནང་ཤེས་ཡོན་སློབ་སྦྱོང་གིས་མཚོན་མ་འོངས་བོད་མིའི་སོན་རྩ་ཁྲི་སྟོང་མང་པོ་གསོ་སྐྱོང་མཛད་པའི་མཛད་རྗེས་ལ་རྗེས་སུ་ཡི་རང་གི་སྒོ་ནས་ཐུགས་རྗེ་བཀའ་དྲིན་ཆེ་ཞེས་དྲན་རྟེན་ཕྱག་འཁྱེར་ཞིག་ཀྱང་འབུལ་གནང་མཛད་སོང་། མཚམས་དེར་ལྷ་ས་བོད་མཐུན་ཚོགས་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་གྱི་ཚོགས་མི་པ་སངས་དབང་འདུས་ལགས་ནས་ཚོགས་པའི་བྱུང་རིམ་མདོར་བསྡུས་ངོ་སྤྲོད་གནང་དོན་དུ། ལྷ་ས་བར་དབུ་འཛུགས་ཞུ་དུས་སྐབས་ནས་དེའི་སྐབས་ལ་ཡང་ང་རང་ལོ་19་ཡིན། ཨ་ནི་ཚང་མ་གཞོན་གཞོན་ར་བྱས། ཨ་ནི་ད་ཅིང་སྐྱབས་མགོན་ལ་སོང་ནང་བཞིན་ང་ཚོ་སྤོ་ལོ་ལ་དབྱིངས་ཞེ་པོ་ཅིག་ཡོད་རེད། སྤོ་ལོ་རང་མི་ཅིག་དབྱིངས་ཡོད་མ་རེད། དེའི་སྐབས། ལྷ་ས་བོད་མཐུན་ཚོགས་ཞེས་པའི་ཚོགས་པ་འདི་ཐོག་མར་1969་ལོར་སུད་སིའི་སྟོད་ས་ཐར་ཞེས་པའི་ཆུ་གཞུང་འདིའི་བརྒྱུད་འཚོ་སྡོད་གནང་མཁན་བོད་རིགས་ཕོ་གཞོན་ཚོས་འགན་ཁག་བླངས་ཏེ་རྐང་རྩེད་སྤོ་ལོའི་ཚོགས་པ་ཞིག་བཙུགས་ཏེ། མིང་ལ་ལྷ་ས་བུ་ཞེས་བཏགས་ཏེ་བོད་ཀྱི་རྒྱལ་ས་ངོ་སྤྲོད་དང་ཆབས་ཅིག་ཡུལ་སྲོལ་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁག་གི་ནང་བོད་རིགས་ཁེ་གཙང་གི་རུ་ཁག་མཉམ་ཞུགས་ཀྱིས་འགྲན་བསྡུར་ཐེངས་མང་གནང་པའི་བརྒྱུད་རིམ་གྱི་ཁྲོད་བྱ་དགའ་ཨང་དང་པོ་དང་གཉིས་པ་གསུམ་པ་ཐོབ་མྱོང་ཡོད་ཀྱང་། རིམ་པས་རྐང་རྩེད་སྤོ་ལོའི་ནུས་པ་ཉམས་ཏེ་བཟའ་ཚང་ཆབ་བྲག་ཚོགས་པའི་ནང་མཉམ་ཞུགས་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་འཁོས་དཔག་ཞབས་འདེགས་ཞུ་རྒྱུའི་དམིགས་ཡུལ་བཟུང་སྟེ། མི་ལོ་50འི་བརྒྱུད་རིམ་གྱི་ཁྲོད་བོད་མིའི་སྤྱི་ཚོགས་ཀྱི་ནང་རྣམ་གྲངས་ཆེ་བ་10་དང་ཆུང་བ་40་ཐམ་པའི་ཐོག་ཁྱོན་བསྡོམས་སུད་སྒོར་550,000་རོགས་ཕན་ཞུ་རྒྱུའི་གོ་སྐབས་བྱུང་ཅེས་རྗེས་དྲན་ངོ་སྤྲོད་ཀྱི་ནང་བཀོད་འདུག་དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ལྷ་ས་བོད་མཐུན་ཚོགས་ཚོགས་པར་བསྔགས་བརྗོད་དང་ཆབས་ཅིག་པད་མ་སྐྱོབ་ཞེས་པའི་གཟེངས་རྟགས་ཀྱང་གནང་མྱོང་ཡོད་འདུག་ཡ། རྫོགས་ཆེན་རིན་པོ་ཆེ་མཆོག་གིས་སྔ་འགྱུར་རྙིང་མའི་གི་དབུ་འཛིན་ཁྲི་ཐོག་བརྒྱད་པའི་གི་མཛད་ཁུར་བཞེས་རྒྱུ་ལ་ཞལ་བཞེས་གནང་མེད་པ་རེད། ཟླ་བ་འདི་གི་ཚེས་29་ཉིན་སྔ་འགྱུར་རྙིང་མའི་གི་མ་དགོན་དྲུག་གི་སྐུ་ཚབ་དང་རྙིང་མའི་གི་སྨོན་ལམ་གྱི་རྒྱུན་ལས། དེ་བཞིན་རྙིང་མའི་གི་སྤྱི་འཐུས་རྣམ་པ་གཉིས་བཅས་ནས་རྫོགས་ཆེན་དགོན་པ་ལ་ཆེད་བཅར་ཞུས་ཏེ། རྫོགས་ཆེན་རིན་པོ་ཆེ་མཆོག་ལ་སྔ་འགྱུར་རྙིང་མའི་གི་དབུ་འཛིན་ཁྲི་ཐོག་བརྒྱད་པར་བཞུགས་རྒྱུ་གི་སྙན་སེང་ཞུས་སྐབས་རིན་པོ་ཆེ་མཆོག་ནས་ཞལ་བཞེས་གནང་མེད་པ་རེད། དེའི་སྐོར་བོད་མི་མང་སྤྱི་འཐུས་ཚོགས་གཙོ་ཟུར་པ་དང་རྙིང་མའི་གི་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ། རྫོགས་ཆེན་རིན་པོ་ཆེ་མཆོག་གི་དགོངས་པ་བཞེས་ཕྱོགས་ཀྱི་ཐོག་ནས་རྙིང་མའི་གི་དབུ་འཛིན་ལ་བཞུགས་རྒྱུ་ཡི་ཞལ་བཞེས་ཐོབ་མ་སོང་། གནས་སྟངས་དེའི་འོག་ད་ཆ་ང་ཚོའི་མ་དགོན་དྲུག་ནས་ཞེ་ཆེན་བསྟན་བདག་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་ལ་གསོལ་འདེབས་སྙན་སེང་ཞུ་རྒྱུ་ཡི་གནས་སྟངས་ཆགས་ཡོད་པ་གསུངས་ཡོད་པ་རེད། དེ་ཡང་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་གི་སྨོན་ལམ་ཆེན་མོ་སྐབས་30་པའི་སྐབས་སྔ་འགྱུར་རྙིང་མའི་གི་དབུ་འཛིན་ཕེབས་ཕྱོགས་ཀྱི་ཐད་བཀའ་མོལ་བྱུང་བ་དང་། དེ་སྔོན་སྨོན་ལམ་ཆེན་མོ་སྐབས་29་པའི་གི་ཐོག་ལ་རྙིང་མའི་མ་དགོན་དྲུག་གི་བསྟན་བདག་རྣམ་པ་ལ་རེས་མོས་ཀྱིས་རྙིང་མའི་གི་དབུ་འཛིན་ལོ་གསུམ་རེ་གནང་གཏན་འཁེལ་བའི་གི་ཐག་གཅོད་བྱུང་ཡོད་པ་ཞིག་རེད། ཡང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྲིན་མོ་རྫོང་ཁོངས་སུ་ཧིན་བོད་མཛའ་འབྲེལ་ཚོགས་པའི་གི་ཚོགས་ཆེན་ཐེངས་གཉིས་པ་དེ་འབྲེལ་ཡོད་ཉེ་འདབས་ཀྱི་བོད་མིའི་གཞིས་ཆགས་ཁག་བཞི་ཡི་གོ་སྒྲིག་མཉམ་འབྲེལ་གྱི་ཐོག་ལ་ པོ་ཏཱ་ལ་ཆོལ་གསུམ་བོད་མིའི་གཞིས་ཆགས་ནང་དུ་འཚོགས་ཤིང་། སྲིན་མོ་རྫོང་གི་ཧིན་བོད་མཛའ་འབྲེལ་ཚོགས་པའི་གི་ཚོགས་གཙོ་གྷན་དྷི་ར་ལགས་ཀྱིས་བོད་མི་ཚོ་ལ་རྒྱབ་སྐྱོར་གང་དགོས་ཞུ་རྒྱུ་ཡི་ཁས་ལེན་གནང་འདུག་དེའི་སྐོར་རྒྱ་གར་ལྡེ་ར་ལྡུན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་བཏང་བ་ཞིག་ལ་གཟིགས། གཞིས་འགོ་རྣམ་པའི་གོ་སྒྲིག་འོག་རྒྱ་གར་དུ་བོད་པ་མི་མང་600ལྷག་ཙམ་འདུ་འཛོམས་ཀྱིས། སྲིན་མོ་རྫོང་ཁུལ་གྱི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་ཆེན་ཐེངས་གཉིས་པ་དེ། སྤོན་ཊ་བོད་མིའི་གཞིས་ཀ་ནང་སྐོང་ཚོགས་གནང་སྟེ། སྲིན་མོ་རྫོང་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་གི་ཏཱ་རམ་ཁྲ་ཀོར་མཆོག་ནས། हमेशा से लेकर यूं कहता रहा हूँ, किसी भी जगह हमें ད་ལྟ་བར་དུ་བོད་པའི་ཚོགས་པ་ཞེ་དྲག་ལས་ལྷག་ཙམ་ཚོགས་པ་གཞན་སུ་ཡང་མཐོང་མ་སོང་། ས་གནས་གང་འདྲ་ཞིག་ནས་བོད་མི་སུ་འདྲ་ཞིག་ལ་དཀའ་ངལ་འཕྲད་དེ་རོགས་པ་དགོས་པའི་དུས་ཤིག་ཤར་ཚེ། ངའི་ངོས་ནས་གང་ཐུབ་ཅི་ཐུབ་ཀྱི་རོགས་པ་བྱེད་རྒྱུ་ཡིན་ཞེས་སུ་གསུངས་གནང་སོང་། ཚོགས་འདུའི་ངོ་བོ་དང་ལྷག་པར་དུ་ཚོགས་འདུ་འདི་ཡི་གལ་ཆེའི་རང་བཞིན་སྐོར་ལ་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་སྒར་གྱི་གཞིས་འགོ་དགེ་ལེགས་འཇམ་དབྱངས་ལགས་ནས། ད་ཡིན་ཡང་ང་རང་ཚོ་ད་ཅིག་བཙན་བྱོལ་ལ་སླེབས་ཕྱིན་ད་ལོ་ངོ་60འཁོར་བསྡད་ཀྱི་ཡོད་རེད། བྱས་ཙང་འཕགས་བོད་ཀྱི་འབྲེལ་ལམ་འདི་ད་ཅིག་ལོ་ངོ་སྟོང་ཕྲག་མང་པོ་གི་འབྲེལ་བ་ཡོད་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་ནམ་རྒྱུན་ནས་ནི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་གིས་དེ་ང་རང་ཚོ་ཡིན་པའི་ས་གནས་ཀྱི་ས་གནས་ས་ཐོག་ཡིན་པའི་ནས་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ནས། चीनी का रहना तिब्बत का ही नहीं बल्कि भारत के लिए। ད་ལྟའི་ཆར་བོད་པའི་གནས་སྟངས་ཛ་དྲག་ཆགས་པ་འདི་བོད་པ་ཙམ་མ་ཡིན་པར་རྒྱ་གར་ལ་ཡང་རང་བཞིན་གྱི་འབྲེལ་བ་ཞིག་ཆགས་ཀྱི་ཡོད་པ་རྒྱ་གར་གྱི་བསམ་བློ་བ་དུ་མས་གསུངས་པ་བཞིན། ད་ལྟ་མིག་མཐོང་ལག་ཟིན་ལྟ་བུ་ཆགས་ནས་ཡོད་པས་རྒྱ་བོད་བར་མཐུན་སྒྲིལ་གྱི་ནུས་པ་མཉམ་སྤུངས་དགོས་པ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། མགྲོན་གྱི་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ནས། हमें चाहिए कि हम अपने རྒྱ་བོད་བར་གྱི་འབྲེལ་ལམ་འདི་བཞིན་མི་རབས་གཞོན་པ་ཚོ་ལ་བརྒྱུད་སྤྲོད་ཐུབ་དགོས་པ་ཧ་ཅང་གི་གལ་ཆེན་པོ་རེད་ཅེས་གསུངས་སོང་། ཚོགས་འདུའི་ནང་མཉམ་ཞུགས་གནང་མཁན་ས་ཞྭ་གཞིས་ཆགས་ཀྱི་གཞིས་མི་གཉིས་གཉིས་ལགས་ནས། འཕགས་བོད་གཉིས་ཀྱི་འབྲེལ་ལམ་དམ་ཟབ་དགོས་པ་གལ་ཆེན་པོ་ཡིན་པའི་སྐོར་ལ། རྒྱ་ཡུལ་མི་དང་ཁྱིམ་མཚེས་བྱས་ནས་བསྡད་དགོས་རེད་ལ། འཆམ་པོ་བྱེད་ཡ། ཡུལ་མི་མཉམ་པོ་ཁྱིམ་མཛའ་བོ་ཡོད་ན་འཆམ་པོ་ཡོད་ན་ཚང་མ་མཐུན་པོ་ཡོད་རེད་ལ། ཡུལ་མི་མཉམ་པོ་ཕར་ཚུར་གཅིག་བྱུང་ན་ཚང་མ་ལ་གཅིག་ས་སྟོན་གཞིས་འགོ་ལྷ་སྐྱིད་ལགས་ནས། ཚོགས་པ་དེ་འདྲ་ཅིག་ཡོད་དུས་ཙམ་པ་ལ་ང་ཚོ་གི་སྔས་མགོ་ལ་འོ་ར་སྐྱིད་པོ་བྱས་ནས་སྔས་ས་ཅིག་ཁོ་རང་ཚོའི་ཚོགས་པ་འདི་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་དེ་འདྲ་གི་ཚོགས་པ་འདི་ཨ་ནི་Second General Board Meeting འདི་ཚོགས་དགོས་ཀྱི་དམིགས་དོན་གཙོ་བོ་འདི་འདི་རེད། སྲིན་མོ་རྫོང་བོད་པའི་གཞིས་ཁུལ་ཁག་བཞིས་བོད་པའི་སྲོལ་རྒྱུན་གྱི་གཞས་དང་ཞབས་བྲོ། དེ་བཞིན་རྒྱ་གར་ཞབས་བྲོ་གྱི་གཟིགས་འབུལ་ཞུས་ཏེ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཡང་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་བསྐྱར་དུ་རྒྱ་གར་གྱི་སྲིད་བློན་གྱི་དམ་འབུལ་བཞེས་པའི་གི་མཛད་སྒོ་ཡི་ཐོག་བོད་མིའི་སྒྲིག་འཛུགས་དང་ཐེ་ཝན་གྱི་སྐུ་ཚབ་མགྲོན་འབོད་གནང་མེད་པ་རེད། ईश्वर की शपथ लेता हूं कि मैं विधि द्वारा स्थापित भारत के संविधान के प्रति सच्ची श्रद्धा और निष्ठा रखूंगा। ཐེངས་འདིའི་དམ་འབུལ་མཛད་སྒོ་ཡི་སྐབས་རྒྱལ་ཁབ་ཕྱི་ནང་གང་ས་ནས་ཁྱོན་སྐུ་མགྲོན་8000ཙམ་ཆེད་ཕེབས་ཀྱིས་ལོ་རྒྱུས་རང་བཞིན་ལྡན་པའི་དམ་འབུལ་མཛད་སྒོ་ཞིག་ཚོགས་ཡོད་པ་རེད། འོན་ཀྱང་ཐེངས་འདིའི་དམ་འབུལ་མཛད་སྒོ་ཡི་སྐབས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་ཐེ་ཝན་གྱི་སྐུ་ཚབ་སོགས་ཆེད་འབོད་གནང་མེད་པ་རེད། ཕྱི་ལོ་2014ལོ་ཡི་སྐུ་ཞབས་མོ་དི་སྲིད་བློན་དུ་འདེམས་ཐོན་བྱུང་རྗེས་ཀྱི་དམ་འབུལ་མཛད་སྒོ་ཐེངས་དང་པོ་ཡི་སྐབས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་མགྲོན་འབོད་བྱུང་བ་ལྟར་སྲིད་སྐྱོང་མཆོག་ཆེད་ཕེབས་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། རྒྱ་གར་གཞུང་གི་ངོས་ནས་བོད་མིའི་ཐོག་གི་སྲིད་བྱུས་ལ་འགྱུར་བ་གང་ཡང་འགྲོ་རྒྱུ་མིན་པ་འགྲེལ་བརྗོད་གནང་ཡོད། ཕྱི་ལོ་1989ལོར་རྒྱ་ནག་གཞུང་གིས་པེ་ཅིན་གནམ་བདེ་སྒོ་མོ་ཡི་སློབ་ཕྲུག་གིས་འགོ་གཙོ་ཁྲིད་པའི་གི་དམངས་གཙོའི་ལས་འགུལ་ལ་ཁྲག་དྲི་བྲོ་བའི་གི་དྲག་གནོན་བྱས་ནས་མི་ལོ་30འཁོར་ལ་ཉེ་བའི་གི་དུས་འདིར། རྒྱ་ནག་གཞུང་ཕྱོགས་ཀྱི་ངོས་ནས་དྲུག་བཞི་གི་དོན་རྐྱེན་གྱི་ནས་འདས་གྲོངས་སུ་ཕྱིན་པའི་གི་ཤུལ་ལུས་ནང་མི་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། དེ་བཞིན་གཞུང་དང་ལྟ་བ་མི་མཐུན་མཁན་ཚོའི་ཐོག་དམ་དྲག་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པ་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཉེན་བརྡ་བཏང་འདུག་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནམ་བདེ་སྒོ་མོ་ཆེ་ཡི་དྲུག་བཞི་ཡི་དོན་རྐྱེན་ངོ་སྤྲོད་དང་འབྲེལ་བའི་གི་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་གཟིགས་རོགས་ཞུ། ཕྱི་ལོ་1989ལོ་ཡི་ཕྱི་ཟླ་6པའི་ཕྱི་ཚེས་4ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་དུ་སློབ་ཕྲུག་ཁྲི་ཕྲག་མང་པོས་སྣེ་ཁྲིད་པའི་མང་གཙོའི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲག་གནོན་གྱིས་མི་གསོད་ཁྲག་སྦྱོར་བྱས་པར་བརྟེན། གནམ་བདེ་སྒོ་མོ་ཡི་མང་གཙོའི་ལས་འགུལ་ལ་ཡོངས་གྲགས་སུ་དྲུག་བཞི་ཡི་དོན་རྐྱེན་ཞེས་ འབོད་ཀྱི་ཡོད་ཅིང་། ད་སྐབས་དྲུག་བཞིའི་དོན་རྐྱེན་སླེབས་ལ་ཉེ་བའི་སྐབས་འདིར། རྒྱ་ནག་དམར་ཤོག་སྲིད་གཞུང་གིས་དེང་རབས་ཀྱི་འཕྲུལ་ཆས་སྣ་ཚོགས་སྤྱད་ནས་དྲུག་བཞིའི་དོན་རྐྱེན་དང་འབྲེལ་བའི་རྩོམ་ཡིག་དང་སྤྱི་དམངས་ཀྱི་བསམ་ཚུལ་རིགས་ཚང་མ་བཀག་སྡོམ་བྱེད་བཞིན་ཡོད་པ་འདིས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་སྟེང་རྒྱ་ནག་གི་ཁྱད་ཆོས་ལྡན་པའི་མང་གཙོ་དང་རྒྱ་ནག་གི་ཁྱད་ཆོས་ལྡན་པའི་འགྲོ་བ་མིའི་ཐོབ་ཐང་ཞེས་དྲིལ་བསྒྲགས་བྱེད་ཀྱི་ཡོད་ཀྱང་། དོན་དངོས་ཐོག་རྒྱ་ནག་སྐམ་ས་ཆེན་མོའི་ནང་མི་མང་ལ་གཉའ་གནོན་དང་དབང་སྒྱུར་གྱི་སྲིད་བྱུས་ཁོ་ན་ལག་བསྟར་བྱེད་བཞིན་ཡོད་པ་མཚོན་གྱི་རེད་ཅེས་བརྗོད་སོང་། རྒྱ་ནག་ནང་ལོགས་ནས་རང་དབང་དང་མང་གཙོ་ཟེར་ཏེ་ཚིག་གཅིག་གླེང་ཆོག་གི་མི་འདུག་ཚིག་གཅིག་གླེང་མི་ཆོག་གླེང་མི་ཆོག་ནོ་དེ་ག་རེ་མཚོན་གྱི་རེད་ཟེར་ཏེ། དོན་དངོས་ཀྱི་མི་མང་དེ་ལ་ཁོ་རང་དབང་དང་མང་གཙོ་མེད་པ་དེ་གསལ་བོ་སྟོན་གྱི་ཡོད་ར། ཡང་ལོ་རབས་80་ཡི་སྐབས་སུ་བོད་ནང་ལ་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བོད་མི་ཚོས་ཞི་བའི་ལས་འགུལ་སྤེལ་ཡོད་པ་དེ་དག་རྒྱ་ནག་ནང་ལ་ཤེས་རྟོགས་ཡོད་མཁན་ཧ་ཅང་གི་ཉུང་ཉུང་ཡིན་པའི་སྐོར་བརྗོད་ཡོད་པ་རེད། རྒྱ་ནག་གཞུང་གི་བར་ལ་རྒྱ་མི་རིགས་ཡིན་ན་རེད། བོད་མི་རིགས་ཡིན་ན་རེད། གང་ལྟར་ཤིན་ཅང་ཨིསྟ་ཏུར་ཀི་སི་ཐན་གྱི་མི་ཡིན་པ་ཡིན་ན་རེད། གང་ལྟར་ག་འདྲས་ཅིག་ཡིན་ན་ཁོའི་གི་མནར་གཅོད་འོག་ལ་ང་ཚོ་ཚང་མ་མ་སྐྱིད་པ་ཞིག་བསྡད་བསྡད་ཡོད་རེད། དེ་བྱེད་དུས་ང་རང་ཚོ་ཕན་ཚུན་ཧ་གོ་ཡས་ངོ་ཤེས་དགོས་ཡས། ང་རང་ཚོ་ཕན་ཚུན་གྱི་གཅིག་སྒྲིལ་གྱི་ནུས་པ་དེ་སྤུངས་བྱས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། ངོས་ཀྱིས་ཉམས་ཞིབ་བྱས་པའི་བརྒྱུད་རིམ་ཁྲོད་དྲུག་བཞིའི་དོན་རྐྱེན་ནང་བོད་རིགས་སློབ་ཕྲུག་ཕལ་ཆེར་མེད་པ་ལྟ་བུ་རེད་འདུག་འོན་ཀྱང་དྲུག་བཞིའི་དོན་རྐྱེན་དེ་བཞིན་བོད་ཀྱི་གནད་དོན་ཐད་ལ་གལ་འགངས་ཆེ་བའི་དུས་ཚིགས་ཤིག་ཡིན་པ་དང་། ལས་འགུལ་འདི་ལྟ་བུ་ནི་རྒྱ་ནག་དམངས་གཙོ་ཅན་དུ་འགྱུར་བའི་ལམ་བུ་ཞིག་ཀྱང་ཡིན་པ་མ་ཟད། ལས་འགུལ་འདི་ཡི་རིགས་བོད་རྒྱ་གྲོས་མོལ་ཡོང་བར་ཕན་ཐོགས་ཆེན་པོ་ཡོད་པའི་སྐོར་བརྗོད་དོན་དུ། དྲུག་བཞི་དོན་རྐྱེན་འདི་ཡིན་པར་ཆ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། དྲུག་བཞི་དོན་རྐྱེན་དེ་རྒྱ་ནག་ཁོ་རང་གིས་རྒྱ་ནག་ནང་ལོགས་ལ་རྦད་དེ་ཞེ་པོ་ཅིག་ནེམ་བཞག་ཡོད་རེད། རྒྱ་མི་མང་པོ་ཅིག་ཧ་ཡང་གོ་གི་ཡོད་མ་རེད། ད་དེ་དངོས་ཡོད་གནས་ཚུལ་ནང་ལོགས་ཡིན་པར་ཆ་མི་མང་པོ་ཅིག་གྲོངས་ཡོད། སློབ་ཕྲུག་མང་པོ་ཞེ་པོ་ཅིག་གྲོངས་ཡོད་རེད། རྒྱ་ནག་གི་དམངས་གཙོའི་ལམ་ཁ་ལ་ཕྱིར་འགྲོ་ཡ་གི་ལམ་ཁ་བཟང་པོ་ཅིག་དང་དུས་ཚོད་བཟང་པོ། དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེའི་གི་ཐོག་ནས་ད་ད་ལྟའི་དེ་ལོ་30་ཆགས་ཀྱི་ཡོད་དུས་ཙམ་པ་དེ་སྲུང་བརྩི་ཞུས་བྱས། ད་རྒྱལ་ཁབ་ཁག་མང་པོ་ཅིག་ལ་སྲུང་བརྩི་ཞུ་གི་ཡོད་རེད། དེ་ཞུས་བྱས་དེའི་གི་ཐོག་ནས་དམངས་གཙོ་གི་རྒྱ་ནག་དེ་དམངས་གཙོའི་ནང་ལོགས་ལ་འགྱུར་ཐུབ་པ་རེད་ན་ང་ཚོའི་བོད་པའི་གི་དཀའ་རྙོག་སེལ་ཡ་དེ་ལ་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཡོང་གི་རེད་བསམ་གྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། ཡང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ལོ་ལྟར་རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་ཡི་འགྲན་བསྡུར་གོ་སྒྲིག་ཞུ་བཞིན་ཡོད་པ་ལྟར། འདི་ལོ་རྩེད་འགྲན་ཐེངས་25་པ་དེ་བཞུགས་སྒར་རྡ་སྟེང་བོད་ཁྱིམ་སློབ་གྲྭའི་རྩེད་ཐང་དུ་2019་ལོ་ཟླ་ལྔ་པ་གི་ཚེས་31་ཉིན་འགོ་འཛུགས་བྱས་ཡོད་པ་རེད། ཐེངས་འདིའི་འགྲན་བསྡུར་ནང་རྒྱ་གར་གཙོ་བོར་གྱུར་པའི་གི་ཨ་རི་དང་དབྱིན་ལན་སོགས་བོད་མིའི་འདུས་སྡོད་ས་གནས་ཁག་ནས་རུ་ཁག་23་འཛུལ་ཞུགས་བྱས་ཡོད་པ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་གསུངས་འདུག་རྩེད་འགྲན་སྐབས་ཉིན་རེ་ལ་ཤར་ཕྱོགས་དུ་ཧིན་སྒོར་100་རེ་ཡིན་པ་དང་རུ་ཁག་23་བར་ལ་ཕན་ཚུན་འགྲན་བསྡུར་བྱས་རྗེས་མཐའ་མའི་གི་འགྲན་བསྡུར་དེ་ཟླ་དྲུག་པ་གི་ཚེས་10་ཉིན་བྱ་རྒྱུ་རེད་འདུག་མཐའ་མའི་རྒྱལ་ཁ་ཐོབ་མཁན་ལ་བྱ་དགར་ཧིན་སྒོར་120,000་དང་ཨང་གཉིས་པ་ལ་100,000་གནང་རྒྱུ་ཡིན་པ་རེད་ཅེས། རྩེད་འགྲན་ཉིན་དང་པོ་དེ་ལ་རྡ་རམ་ས་ལ་དང་མོན་གྷོ་འབྲུག་རུ་ཁག་བར་ལ་འགྲན་བསྡུར་གྱིས་མོན་གྷོ་འབྲུག་རུ་ཁག་ལ་རྒྱལ་ཁ་དེ་ཐོབ་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་མ་ཤེས་བདག་དབང་ཆེན་པོ་ཡོད་པ་རྒྱ་ནག་གི་ཧན་གོ་ཤིན་འཛམ་གླིང་ནང་གི་ལྟ་བཤལ་བརྙན་པར་ལ་བཟོ་ཚོང་ལས་ཁང་ཆེ་ཤོས་དེ་ལ་ཨ་རིའི་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་སྲིད་པའི་གི་རྒྱུ་མཚན་གྱི་ཐོག་ནས་ཧེག་ཝེ་ཤིན་མིང་ཐོ་ནག་པོའི་ནང་ལ་བཅུག་ཡོད་པ་རེད། ཧེག་ཝེ་ཤིན་གྱིས་བོད་དང་ཤིན་ཅང་རྒྱ་ནག་གི་གྲོང་དང་གྲོང་ཁྱེར་གང་སའི་ནང་ཁྱོན་བརྙན་པར་ས་ཡ་176་ཙམ་བཙུགས་ཡོད་པ་བརྗོད་ཀྱི་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་ཧུ་ཝེ་འཕྲུལ་རིག་བཟོ་ལས་ཁང་ཨ་མི་རི་ཀའི་ནང་ཚོང་ལས་གཉེར་ཕྱོགས་ཐད་ལ་བཀག་སྡོམ་བཀོད་ཁྱབ་བཏང་བའི་རྗེས། སླར་ཡང་རྒྱ་ནག་གི་ཧའེ་ཀུའེ་ཤིན་ལྟ་ཞིབ་བརྙན་པར་དེ་ཨ་མི་རི་ཀའི་གི་མིང་ཐོ་ནག་པོ་ནང་བཅུག་འདུག་ཧའེ་ཀུའེ་ཤིན་ཞེས་པའི་བཟོ་ལས་ཁང་དེ་ནི་འཛམ་བུ་གླིང་ནང་གི་ལྟ་ཞིབ་བརྙན་པར་འཕྲུལ་ལས་བཟོ་སྐྲུན་བྱེད་མཁན་ཆེ་ཤོས་དེ་ཡིན་པ་དང་། དེ་ནི་རྒྱ་ནག་གིས་རྒྱལ་སྤྱིའི་ནང་ལྟ་ཞིབ་བརྙན་པར་ཕྱིར་ཚོང་བྱེད་མཁན་རྩེ་ཕུད་དེ་ཆགས་རྒྱུའི་དམིགས་ཡུལ་དེ་དང་མཚུངས་ཀྱི་ཡོད། ལན་ཀྲན་ནང་རྟེན་གཞི་བྱས་པའི་IHS་ཁྲོམ་ར་ཉམས་ཞིབ་ཚོང་ལས་ཁང་གིས་ཚོད་དཔག་བྱས་པའི་ནང་། ཕྱི་ལོ་2017་ལོར་རྒྱ་ནག་ནང་གི་མི་མང་འཛོམས་ས་དང་སྒེར་གྱི་མངའ་ཁུལ་ནང་ལྟ་ཞིབ་བརྙན་པར་ས་ཡ་176་བཙུགས་ཡོད་པ་དང་། ཨ་མི་རི་ཀ་ནང་ཆ་བཞག་ན་ལྟ་ཞིབ་བརྙན་པར་ས་ཡ་50་མ་གཏོགས་མེད་པ་བརྗོད་འདུག་ཉམས་ཞིབ་པ་ཚོས་ཚོད་དཔག་བྱས་ན་ཕྱི་ལོ་2020་བར་དུ་རྒྱ་ནག་ནང་ལྟ་ཞིབ་བརྙན་པར་གསར་པ་ས་ཡ་450་འཛུགས་རྒྱུ་ཡིན་འདུག་རྒྱ་ནག་གི་ཧའེ་ཀུའེ་ཤིན་འཕྲུལ་ལས་བཟོ་ཚོང་ཁང་གིས་བཟོས་པའི་འཕྲུལ་ལས་རིགས་ཀྱིས་ཨ་མི་རི་ཀའི་དཔལ་འབྱོར་དང་འཕྲུལ་ལས་རིག་རྩལ། ཡུལ་བབ་སྲིད་ཇུས་ཀྱི་བདེ་འཇགས་ལ་ཉེན་ཚབས་བཟོ་ཡི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་གི་འཕྲུལ་ལས་ཡོ་ཆས་ཀྱི་ཚོང་འབྲེལ་བཀག་སྡོམ་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་གཞུང་གིས་རང་ཉིད་རྒྱལ་ཁབ་ནང་མི་སེར་ཚོར་རྒྱུན་དུ་ལྟ་ཞིབ་བརྙན་པར་བརྒྱུད་ཞིབ་བཤེར་བྱེད་ཀྱི་ཡོད་པ་དེ་ནི་བློ་འཚབ་ཆེ་བའི་འགྲོ་བ་མིའི་ཐོབ་ཐང་གི་རྒྱལ་སྤྱིའི་གནད་དོན་ཞིག་ཡིན་པ་བརྗོད་འདུག་བོད་དོན་ལས་འགུལ་བསྟི་གནས་ཁང་གི་དྲ་རྒྱའི་བདེ་འཇགས་ལས་འཆར་འགན་འཛིན་སྲི་ཐར་བློ་བཟང་རྒྱ་མཚོ་ལགས་ཀྱིས། ཧུ་ཝེ་ཡིན་ནའི་རེད། ད་ལྟ་ཧིག་བི་ཤན་ཡིན་ནའི་རེད། ཁོ་རང་ཚོའི་འགྲོ་བ་མིའི་ཐོབ་ཐང་དང་འདི་འདྲས་ཀྱི་ཁ་གཏད་ལ་ཁོ་རང་ཚོས་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་ར། འདི་འདྲས་བྱེད་པའི་རྐྱེན་གྱིས་རྒྱལ་སྤྱིའི་ནང་ལོགས་ལ་ཚོང་རྒྱག་ཡའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་ར། འདི་འདྲས་ཡོད་དུས་ཁོ་རང་ཚོ་ཚོང་རྒྱག་སྟངས་ཀྱི་འགྱུར་བ་མ་བཏང་ན། རྗེས་མ་རྒྱལ་སྤྱིའི་ནང་ལ་དཀའ་ངལ་ཆེ་རུ་འགྲོ་ཡ་གི་ཉེན་ཁ་མ་གཞི་ད་དཀའ་ངལ་ཆུང་རུ་འགྲོ་ཡ་ཡོད་རེད་བསམ་གྱི་མི་འདུག་ར། དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ད་ལྟ་ཨ་རིའི་གཞུང་གི་ཧིག་ཝི་ཤན་འདི་ད་ལྟ་བྷི་ལོག་ལིསི་ཊི་ལབ་ནའི་རེད། ད་ལྟ་བྷི་ལེག་ལིསི་ཊི་ནང་ལོགས་བླུགས་ནས་འདི་བླུགས་ཐུབ་ན་འདི་གི་ཁེ་དབང་ཤུགས་ཆེན་པོ་འགྲོ་གི་བསམ། གང་ཡིན་ཟེར་ན། ད་དུང་ཁོང་གིས་གསུང་ཡག་བྱས་ན། ཧའིག་ཝི་ཤན་ཚོང་ལས་ཁང་གི་ཚོང་བདག་ཆེ་ཤོས་དེ་ནི་རྒྱ་ནག་གཞུང་ཡིན་ཙང་། བོད་ནང་རྒྱ་ནག་གཞུང་གིས་བཙུགས་པའི་ལྟ་ཞིབ་བརྙན་པར་དེ་ཚོ་ཧའིག་ཝི་ཤན་འཕྲུལ་རིག་བཟོ་ལས་ཁང་ནས་བཟོ་སྐྲུན་བྱས་པ་ངོས་འཛིན་བྱེད་ཆོག། དེའི་ལོ་རྒྱུས་ནང་ལྟར་ན་ད་ལྟ་2006ནང་ལོགས་ལ་ཤིང་ཧའེ་ནས་ད་ལྟ་བོད་བར་དུ་རི་ལི་ལྕགས་ལམ་འདི་ནང་ལོགས་ལ་འདི་ནང་ལོགས་ཀྱི་ལྟ་ཞིབ་བྱེད་ཀྱི་མཉེན་ཆས་ཚང་མ་ཧིག་ཝི་ཤན་ཁོ་རང་ཚོས་བཟོས་པ་མ་ཟད། ཁོ་རང་ཚོ་གི་གསལ་བསྒྲགས་དང་འདི་འདྲའི་མང་པོ་ཞིག་བཏང་ཡོད་ར། འདི་འདྲའི་བྱེད་དུས་སྐབས་ལ་ད་བོད་ནང་ལོགས་ཡོད་པ་འདི་ཚོ་ཧིག་ཝི་ཤན་གྱི་བརྒྱ་ཆ་ཕྱེད་ཅིག་ད་ཁོ་ཚོའི་རེད་ལབ་འདི་ང་ཚོ་གི་ལབ་ཐུབ་ཀྱི་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་ཁོ་རང་ཚོ་གི་ད་ལྟ་བོད་ནང་ལོགས་ལ་ཚོང་ལས་སྡེ་ཚན་བཙུགས་པ་མ་ཟད། བོད་ནང་ལོགས་ནས་བོད་པ་འདི་འདྲའི་མང་པོ་ཅིག་ཁོ་རང་ཚོ་གི་ཡ་ལས་ཀ་སྤྲད་ཡ་གི་ཐབས་ཤེས་བཏང་ཡ་དང་འདི་འདྲའི་གི་གནས་ཚུལ་མང་པོ་ཅིག་ལ་ལྟ་དུས་སྐབས་ལ་ད་འདི་ཁོ་རང་ཚོ་རེད་ལབ་འདི་ལབ་ཐུབ་ཀྱི་རེད་བསམ་གྱི་འདུག། བདུན་ཕྲག་སྔོན་མར་རྒྱ་ནག་གི་ཧའེ་ཝེ་འཕྲུལ་རིག་བཟོ་ལས་ཁེ་གཉེར་ཁང་ལ་ཨ་མི་རི་ཀའི་ཚོང་འབྲེལ་དམ་དྲག་ཆེན་པོ་བཀལ་ཡོད་པ་དང་། སླར་ཡང་རྒྱ་ནག་གི་ཧའིག་ཝི་ཤན་ལྟ་ཞིབ་བརྙན་པར་བཟོ་ལས་ཁང་ནི་ཨ་མི་རི་ཀའི་མིང་ཐོ་ནག་པོའི་ནང་བཅུག་ཡོད་འདུག། རྒྱ་ནག་ནང་གི་ཧའིག་ཝི་ཤན་ལྟ་ཞིབ་བརྙན་པར་འཕྲུལ་རིག་བཟོ་ལས་ཁང་མཉམ་དུ་ཨ་མི་རི་ཀའི་ཚོང་ལས་གཉེར་ཕྱོགས་ཐད་བཀག་སྡོམ་བྱེད་རྒྱུའི་བསམ་གཞིག་བྱེད་བཞིན་ཡོད་པ་དེ་ནི། ད་ལྟ་ཡུལ་གྲུ་གཉིས་བར་གྱི་ཚོང་འབྲེལ་ལ་དོ་ཕོག་ཆེ་རུ་འགྲོ་ཉེན་ཡིན་པ་ཚོད་དཔག་བྱེད་བཞིན་འདུག། དེ་ཡང་བོད་ནས་བཙན་བྱོལ་དུ་འབྱོར་མཁན་བོད་མིའི་གྲངས་འབོར་དེ་ཕྱི་ལོ་2007ལོར་བོད་མི་3000དང་། ཕྱི་ལོ་2017ལོའི་གྲངས་ཐོ་གཞིར་བཟུང་བོད་མི་80མ་གཏོགས་སླེབས་མ་ཐུབ་པའི་རྒྱུ་རྐྱེན་གཙོ་བོ་ཞིག་ནི། རྒྱ་ནག་གཞུང་གིས་བརྡ་འཕྲིན་གྱི་ལྕགས་རི་བོད་ཡོངས་སུ་མཐའ་བསྐོར་བཞིན། ས་མཚམས་ཆ་ཚང་ལྟ་ཞིབ་བརྙན་པར་དང་ཚད་མཐོ་བའི་ཌྲོན་ཞེས་པའི་མི་མེད་འཕུར་རྫས་ཅན་གྱི་པར་ཆས་བཅས་འཕྲུལ་རིག་བེད་སྤྱོད་བྱས་ཏེ་མྱུལ་ཞིབ་བྱེད་ཀྱི་ཡོད་པ་རེད། གསར་འགྱུར་འདི་པར་པ་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད། ཡང་ལ་དྭགས་སུ་ཆོས་ལུགས་རིས་མེད་ཀྱི་ལ་དྭགས་སྨོན་ལམ་ཆེན་མོ་ཐེངས་27པ་དེ་ཚོགས་གནང་ཡོད་པ་རེད། ལ་དྭགས་ཀྱི་རྒྱལ་ས་གླེ་ནས་ཐུབ་བསྟན་ཆོས་གྲགས་ལགས་ནས་གནས་ཚུལ་བཏང་འབྱོར་བྱུང་བ་ཡིན་ན། ཕྱི་ཟླ་5པ་གི་ཚེས་25ནས་ཚེས་29བར་ཉི་མ་ལྔ་གི་རིང་ལ་དྭགས་དགོན་གཞི་ལྷན་ཚོགས་ནས་གོ་སྒྲིག་ཞུས་ནས་ལ་དྭགས་དགོན་ཁག་16གི་ས་དགེ་བཀའ་རྙིང་ཆོས་ལུགས་རིས་མེད་ཀྱི་སྨོན་ལམ་ཆེན་མོ་ཐེངས་28པ་དེ་ལ་དྭགས་གླེ་ཡི་ཇོ་བོ་རིན་པོ་ཆེའི་གཙུག་ལག་ཁང་དུ་བླ་སྤྲུལ་རྣམ་པ་དབུ་བཞུགས་ཀྱི་ཐོག་ལ་ཚོགས་གནང་མཛད་འདུག། ཆོས་ལུགས་རིས་མེད་ཀྱི་ལ་དྭགས་སྨོན་ལམ་ཆེན་མོ་ཚོགས་དོན་གཙོ་བོ་ནི། གཙོ་བོ་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གིས་དབུས་རིས་སུ་མ་ཆད་པའི་གི་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་བརྟན་པ་དང་། དེའི་མཐུ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་འཛམ་གླིང་ཞི་བདེ་ཡོང་ཆེད་དུ་ཡིན་པ་བརྗོད་འདུག། སྨོན་ལམ་གྱི་ཐོག་དགེ་འདུན་པ་དང་བཙུན་མ་བཅས་ཁྱོན་བསྡོམས་གྲྭ་བཙུན་གྲངས་1400ལྷག་ཙམ་འདུ་འཛོམས་བྱུང་འདུག། བོད་དང་བལ་ཡུལ་ས་མཚམས་གློ་སྨོན་ཐང་སྐོར་ར་ལ་ས་ཁུལ་ནས་བལ་ཡུལ་ཕྱོགས་སུ་གཞུང་ལམ་གསར་བཟོ་བྱེད་བཞིན་པ་འདིས་བལ་ཡུལ་སྤྱི་དང་ལྷག་པར་དུ་གློ་སྨོན་ཐང་མུས་ཐང་རྫོང་ཡར་རྒྱས་འགྲོ་རྒྱུ་ལ་ཕན་ཐོགས་ཡོང་བའི་གི་རེ་བ་བྱེད་ཀྱི་ཡོད་པ་རེད། དེའི་སྐོར་བལ་ཡུལ་ནས་ཚེ་བརྟན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཟིགས། གཞུང་ལམ་འདིའི་ཐོག་ནས་མུས་ཐང་མི་མང་ལ་འགྲིམ་འགྲུལ་དང་དངོས་ཟོག་དབོར་འདྲེན་བྱེད་རྒྱུའི་ཁེ་ཕན་དང་། སྐོར་ར་ལ་ས་མཚམས་འདི་བོད་ནང་འགྲོ་སའི་ཁྲིམས་མཐུན་གྱི་འཛུལ་སྒོ་ཞིག་བཟོ་འཆར་ཡང་ཡོད་པའི་སྐོར་ལ། བློ་ཚ་རང་གི་སྲས་པོ་ཚེ་དབང་བིས་ཏ་ལགས་ཀྱིས་འདི་གའི་གསར་འགོད་པར་གློ་སྨོན་ཐང་དུ་ངོ་སྤྲོད་གནང་སོང་། ཁེ་ཕན་ཆེ་ཤོས་དེ་ག་རེ་ཡོད་ཟེར་ན། ད་གློ་མི་མང་ལ་ཅ་ལག་དེ་ཚོ་ད་སྤོག་ར་ཕྱོགས་ནས་རེད་ཡིན་ན་རེད་རེད་བ་ལ། བོད་ཕྱོགས་ནས་ཡིན་ན་རེད། ད་དེ་མོ་ཊ་ལམ་ལ་འཁྱེར་ཡོང་ནས་ཨ་ནི་དེ་ཊེ་རན་སི་པོར་ཊེ་ཤན་ཀོ་སི་ཊི་དེ་དཔེ་ཉུང་རུ་ཕྱིན་ཡོད་རེད། ད་དེ་དཔེ་མི་མང་ཉམ་ཆུང་ལ་དེ་གི་དཔེ་ཕན་ཐོགས་ཡོད་རེད་བ་ལ། ཡིན་ནའི་ད་དེ་ཁེ་ཕན་ཆེ་ཞིག་ད་མང་པོའི་ནང་ལ་དེ་གློ་གི་དེ་ས་མཚམས་དེ་ད་ལི་གལ་ཨེན་ཊི་རི་པོ་ཡིན་ཊི་རེད་བ་ལ། བོད་ཕྱོགས་ལ་འགྲོ་ཡ་གི་ད་ལི་གལ་ཨེན་ཊི་རི་པོ་ཡིན་ཊི་འདྲ་པོ་ཞིག་བཟོ་ཡ་གི་ད་དེ་ཐབས་ཤེས་ཞུ་གི་ཡོད་རེད། ཆོས་རིག་སྐད་ཡིག་དང་གོམས་གཤིས་བོད་པ་དང་གཅིག་པ་ཡིན་པའི་མུས་ཐང་མི་མང་ཚོས་གཙོ་བོ་ཞིང་ལས་དང་འབྲོག་ལས། ར་ལུག་སེམས་ཅན་གསོ་སྐྱོང་དང་ཚོང་ལས། ཡུལ་སྐོར་སྤྲོ་འཆམ་ལས་རིགས་ཀྱི་ཐོག་ནས་འཚོ་བ་སྐྱེལ་གྱི་ཡོད་འདུག། གཞུང་ལམ་བཟོ་སྐྲུན་ཆ་ཚང་ཚར་བའི་རྗེས་ལ་ས་མཚམས་འདི་སྒོ་ཕྱེ་བ་ཡིན་ན། གངས་རིན་པོ་ཆེ་མཇལ་རྒྱུའི་ཆེད་དུ་རྒྱ་གར་བ་ལ་སོགས་པ་གནས་མཇལ་བ་མང་པོ་ཡོང་ནས་ས་གནས་ཀྱི་དཔལ་འབྱོར་ཡར་རྒྱས་ཀྱི་ཐོག་ལ་ཕན་ཐོགས་ཡོང་བའི་རེ་བ་ཡང་བྱེད་ཀྱི་ཡོད་འདུག། ད་མུག་ཏི་ནཱཐ་བྱས། ཨ་ནི་གློ་གི་དཱ་མོ་དར་ཀུན་ཌ་བྱས། ཨ་ནི་འདིའི་རྗེས་ལ་དེ་མའུནྜ་ཀེ་ལཱཤ་ལ་འགྲོ་ཡ་གི་ད་རེ་བ་ཆེན་པོ་ཞུ་གི་ཡོད་རེད། འདི་ད་ང་ཚོ་གློ་གི་མི་མང་ལ་ཏན་ཏན་འདི་གི་ཨེ་ཀོ་ནོ་མིག་བེ་ནི་ཕིཊ་ཡོང་གི་རེད་བསམ་གྱི་འདུག་ངའི་སེམས་པ་ནང། ལོ་20འི་སྔོན་ལ་མུས་ཏང་ནང་མོ་ཊའི་ལམ་ཁ་མེད་ཙང་གློ་མི་མང་རང་གིས་འགན་འཁུར་ནས་གློ་སྨོན་ཐང་ནས་བོད་ཀྱི་ས་མཚམས་བར་ལམ་བཟོས་པའི་རྗེས་ལ་རིམ་པས་མུས་ཏང་གི་ས་གནས་གཞན་ཁག་ཏུ་ལམ་རྒྱ་སྐྱེད་བྱུང་བ་ཞིག་རེད་འདུག་སྔོན་མ་ང་ཚོ་ཅ་ལག་ག་རེ་ཡིན་ན་ད་སྤོག་ར་ནས་དབོར་དགོས་ཀྱི་ཡོད་རེད་ལ། འདི་དུས་མོ་ཊ་ལམ་མེད་པ་བྱས་ཨ་ནི་རྟ་དྲེལ་དང་རྟ་དང་མི་རྒྱབ་ལ་འཁྱེར་ཡོང་ནས་ཨ་ནི་དེ་མི་མང་ལ་དཀའ་ལས་ཞེ་པོ་བྱུང་རེད་ལ། ད་དེའི་རྗེས་ལ་ད་གལ་སྲིད་བོད་ཕྱོགས་ནས་ལམ་ཅིག་བྱུང་བ་ཡིན་ན་ཨ་ནི་ཅ་ལག་དེ་ཚོ་གློ་ལ་འཁྱེར་ཡོང་། གློ་མི་མང་ལ་དཔེ་ཁེ་བཟང་ཆེན་པོ་ཞིག་ཡོང་ས་རེད་བསམ་ནས་ད་གློ་མི་མང་གི་གཙོ་བོ་ཁོ་རང་གི་ local initiative རེད། དེ་98ལ་འགོ་ཚུགས་པ་རེད། ད་དེ་དང་པོ་བོད་ཀྱི་ས་མཚམས་ནས་གློ་བར་དུ་ད་ལམ་བཟོས་དེ་རེད་བ་ལ། དེ་ག་ལེ་ག་ལེ་ད་དེ་ལམ་དེ་མར་མར་མཐུད། ཨ་ནི་དེ་ནས་སྤོག་ར་ཕྱོགས་ནས་ཡང་ཡར་ལམ་བཟོ་རེད་བ་ལ། ད་ལྟ་ལམ་དེ་མཐུད་ཡོད་རེད། ཡིན་ན་ཡང་སྣུམ་ནག་མ་བཏིང་བའི་མོ་ཊའི་ལམ་ཁ་དེ་ཆུང་ཆུང་ཉེན་ཁ་ཆེན་པོ། འགྲིམ་འགྲུལ་གྱི་དུས་ཡུན་རིང་པོ་འགོར་གྱི་ཡོད་པའི་ཁར། ཆར་དུས་དང་དགུན་དུས་ལམ་ཁ་ལུག་པ་དང་འགག་པ་ལ་སོགས་པ་བྱུང་གི་ཡོད་པ་རེད། སོང་ཙང་2014ལོར་འགོ་བཙུགས་པའི་གཞུང་ལམ་འདི་ཚར་བ་ཡིན་ན། མི་མང་ལ་འགྲིམ་འགྲུལ་སྟབས་བདེ་དང་ལྷག་པར་དུ་བལ་ཡུལ་གྱི་དཔལ་འབྱོར་ཡར་རྒྱས་ཀྱི་ཐོག་ལ་ཕན་ཐོགས་ཆེན་པོ་ཡོང་རྒྱུའི་རེ་བ་བྱེད་བཞིན་འདུག་ཡིན་ནའི་ལས་གཞི་འདི་ཆ་ཚང་ཚར་རྒྱུར་ད་དུང་ལོ་གཉིས་གསུམ་ཙམ་ཞིག་འགོར་རྒྱུའི་ཚོད་དཔག་བྱེད་བཞིན་འདུག་མུས་ཏང་རྫོང་གི་ས་གནས་གློ་སྨོན་ཐང་ནས་ཚེ་བརྟན་ཡིན། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་བོད་ཀྱི་སྲོལ་རྒྱུན་རོལ་དབྱངས་རྒྱུན་འཛིན་དར་སྤེལ་ཆེད་བོད་པའི་གི་སློབ་ཕྲུག་ཚོ་ལ་དམིགས་ནས་རོལ་དབྱངས་འཛིན་གྲྭ་ཞིག་འཚོགས་བཞིན་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་གནས་ཚུལ་བཏང་བ་ཞིག་ལ་གཟིགས་རོགས། ད་ལྟ་གསན་གཟིགས་གནང་བཞིན་པ་འདི་ནི་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་བོད་ཀྱི་རིག་གཞུང་རོལ་གཞས་སྦྱོང་བརྡར་ལྟེ་གནས་ཁང་ཡིན་པ་རེད། རོལ་གཞས་སྦྱོང་བརྡར་ལྟེ་གནས་ཁང་འདི་ནི་རོལ་མོའི་དགེ་རྒན་རྒན་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་ཕྱི་ལོ་2016ལོར་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ཁུན་སི་ས་གནས་སུ་བཙུགས་གནང་བ་ཞིག་རེད། སྒེར་གཞུང་གཉིས་ཆ་གི་ད་དགེ་རྒན་འདི་མི་འདི་ཁྱོད་འདི་ག་ཐོན་ན་ར་གི་ཁྱོད་ཁོང་ཆ་གི་འདི་མི་འདི་ད་ཞ་ཡི་ཆ་ག་ཅིག་ཞབས་ཕྱི་ཟིག་སྒྲུབ་ཐུབ་ན་ཟེར་ཚང་མ་གི་ཅིག་ཡིག་ཐོག་དང་ངག་ཐོག་གཉིས་ཆ་ནས་རེ་བ་མང་པོ་བརྒྱབ་སོང་། དགེ་རྒན་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་བྱེད་དོན་ལྟར་ན། ཁོང་གི་ཕ་ཡུལ་ཨ་མདོ་རྔ་བའི་ཁུལ་དུ་རོལ་མོའི་དགེ་རྒན་མི་ལོ་15འི་རིང་གནང་མྱོང་བ་དང་། ཕྱི་ལོ་1989ལོ་རྒྱ་གར་དུ་བཙན་བྱོལ་ལ་ཕེབས་ནས། སུ་ཇཱ་བོད་ཁྱིམ་སློབ་གྲྭར་རོལ་མོའི་དགེ་རྒན་མི་ལོ་25འི་རིང་གནང་མྱོང་བ་དང་། ཁྱོན་བསྡོམས་པས་མི་ལོ་40ལྷག་གི་རིང་རོལ་མོའི་དགེ་རྒན་གྱི་ཆེད་ལས་གནང་མྱོང་བ་ལྟར། ཕྱི་ལོ་2016ལོ་ཨ་རི་ལ་ཕེབས་ནས་བཞུགས་གནང་སྐབས། འབྲེལ་ཡོད་ཀྱི་ཚོགས་པ་སྐྱིད་སྡུག་ཁག་གིས་རེ་སྐུལ་ཞུས་དོན་ལྟར། སྒེར་གྱི་རོལ་མོའི་སྦྱོང་བརྡར་ལྟེ་གནས་ཁང་དུ་བཙུགས་ནས། མུ་མཐུད་ནས་བོད་ཀྱི་རོལ་གཞས་དགེ་རྒན་གྱི་ཕྱག་ལས་གནང་བཞིན་ཡོད་པ་རེད། ད་ལྟ་ཀྱང་གང་ལ་གང་འཚམ་ནི་ཆེ་ཆུང་གཉིས་ཀ་ཁུར་ཀ་རོལ་མོ་གི་རྨང་གཞི་གཙོ་བོ་ཡིན་དེ་ནི་ངས་སློབ་ཚན་འགྲོ་གི་ཡོད། རོལ་མོ་གི་རྨང་གཞི་དང་དེ་ནི་དེ་རིག་གཞུང་སྣ་ཚོགས་དེ་ན་ད་དེ་ནི་དེ་བོད་པའི་རིག་གཞུང་གི་གཙོ་བོ་ཡིན་དེ་ནི་རིག་དེ་གི་གཞས་འཁྲབ་དགོས་ན་གཞས་བཏང་དགོས་ན་དེ་གི་ཅིག་རོལ་མོ་དཀྲོལ་དགོས་ན་ད་རོལ་མོ་དང་གཙོ་བོ་བོད་གི་རོལ་མོ་སྣ་ཚོགས་དང་གཙོ་བོ་ཡིན་དགོས། ད་དེ་མ་ཕྱི་རྒྱལ་གི་དེ་ཚོ་ང་ཆག་ཆེ་ཙང་ཤེས་ནི་མ་ད་ར་གི་ཡིན་ན་རོལ་མོ་གི་རྨང་གཞི་སློབ་གྲྭ་ནང་ཆ་ཚང་འགྲོ་དགོས་ནི་རེད། འོ་དེ་ན་ར་བསླབ་ཡ་འགོ་བཙུགས་ན་ད་འདི་ནང་ནས་བསླབ་གཅིག་གི་ནང་ནས་ཞག་གཅིག་གི་ནང་ནས་གཅིག་གི་མི་ཚེ་གསུམ་བཞི་ཤི་ཉིན་ད་ལྟ་འབུ་ཀ་གི་ད་ལྟ་ང་གཅིག་གི་དགའ་ས་ང་མ་ཤི་གོང་བ་ཕལ་ཆེར་ང་ཨ་མི་རི་ཀ་ནས་ཚོ་ད་བོད་རིགས་ནང་ད་བོད་རིགས་རེད་མ་གཞན་པ་ཨིན་ཇི་དང་དེ་འདྲའི་ད་ཅང་མི་ཡོང་གི་ད་ར་སྐད་གོ་གོ་ཚང་མ་ན་ཞབས་ཕྱི་ཅུང་ཙམ་རེ་སྒྲུབ་ཐུབ་ཀྱི་ར་བསམ་ན་ད་གཅིག་གི་དགའ་བདེ་བ་ད་གི་ད་ལྟ་ང་ཚོའི་ནང་ན་བུ་ག་གཅིག་གི་དང་པོ་སྒྲ་སྙན་སྦྱང་ང་ཅི་ཡོང་ད་སྒྲ་སྙན་ཁྲག་སེ་ཤི་སོང་ད་སྙན་པོ་དེ་ར་ད་དུང་དེ་འདྲ་གི་ཚད་ཐོབ་མེད་ཀ་ལོ་གཅིག་གཉིས་ཀྱི་ནང་ར་ད་སྒྲ་སྙན་ཤི་ནས་མི་དེ་ནི་བོད་ཡང་འཐེན་ན་ད་དེ་རང་དང་ཡོད་བོད་པའི་སྒྲ་སྙན་དང་ད་པི་ཝང་དེ་ག་གི་ཆོ་བོད་ཡང་གི་མྱང་པི་ཝང་དང་མན་ཐ་ལ་གླང་བུ་ཨ་ནི་དབྱངས་ཅན་ད་ག་གེ་ཊར་དེ་ནས་ཁྱེད་ཀྱི་འདི་གློག་ཀླད་གློག་རོལ་དེ་ནི་ད་པི་ཨ་ནོ་དེ་འདི་ཆེ། འོ་ད་དེ་རེད་མ་གི་དེ་ནས་ཀྱང་གཙོ་བོ་དེ་ཆ་ག་སློབ་ཚན་ཁྲིད་གི་ཡོད། ངས་སྒྲ་སྙན་སྦྱང་གི་ཡོད་ནས་ངས་བོད་པ་དང་ཨ་ནི་ང་བོད་པ་གི་ཡང་ཕ་མ་ཚོས་ཨ་རིའི་ཁོར་ཡུག་འདིའི་ནང་དུ་བུ་ཕྲུག་ཚོ་ལ་བོད་ཀྱི་སྐད་ཡིག་དང་བོད་རང་གི་གཞས་ཞབས་བྲོ། རོལ་མོ་སོགས་སློབ་རྒྱུ་གལ་ཆེན་པོ་མཐོང་ནས། བུ་ཕྲུག་ཚོ་ལ་རོལ་གཞས་སོགས་བསླབ་པར་ཁྲིད་ཡོད་པའི་སྐོར་ཚེ་རིང་སྐྱིད་ལགས་ནས་འགྲེལ་བརྗོད་བྱས་སོང་། ཡོང་འདུག་ཤེས་ཡོང་འདུག་དེ་ཆ་ག་དཔེ་མེད་སྤྲོ་སྣང་རེད་ཡག་གི་གླུ་ཡིན་ན་རེད་བྲོ་ཡིན་ན་རེད་སྒྲ་སྙན་ཡིན་ན་རེད། དང་པོ་དཀའ་གི་དེ་ནས་སྦྱང་གི་སྦྱང་གི་ཆ་ག་དོ་སྣང་ར་ཡོང་གི་ཆ་ག་དེའི་ཐོག་དགའ་སྣང་ར་ཡོང་གི་ཅིག་ཤེས་ཡོང་འདུག་བཟོ་གི་ནི་ར། རྒན་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་བདུན་ཕྲག་གཅིག་གི་རིང་ཞོགས་ཀའི་ཆུ་ཚོད་11དང་ཕྱེད་ཀ་ནས་དགོང་དྲོའི་ཆུ་ཚོད་7པ་བར། བོད་ཀྱི་རོལ་གཞས་སྦྱོང་བརྡར་ལྟེ་གནས་ཁང་དུ་རོལ་གཞས་སོགས་སློབ་ཀྱི་ཡོད་པ་རེད། ད་ལྟའི་ཆར་སློབ་ཕྲུག་མང་ཆེ་ཤོས་ཨ་རིའི་ནང་དུ་སྐྱེས་ནས་འཚར་ལོངས་བྱེད་བཞིན་པའི་བུ་ཕྲུག་ཡིན་པ་རེད་འདུག་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནས་གནས་ཚུལ་འདི་ཕྱོགས་བསྒྲིགས་བྱེད་མཁན་ང་ཇོ་ལེབ་ཆོས་འཕེལ་ཡིན། ཡང་ཟླ་བ་འདིའི་ནང་འཛམ་གླིང་གི་གསར་འགོད་རང་དབང་ཉིན་མོ་དང་བསྟུན་ནས་བོད་དང་རྒྱ་ནག་ནང་གི་གསར་འགོད་རང་དབང་དང་འབྲེལ་བའི་གི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཞེས་པའི་ཧྥ་རན་སི་ནང་དུ་རྟེན་གཞི་བྱས་པའི་གསར་འགོད་པ་སྲུང་སྐྱོབ་བྱེད་མཁན་གྱི་ཚོགས་པ་དེའི་ངོས་ནས་རྒྱ་ནག་འདི་གསར་འགོད་རང་དབང་ཐད་འཛམ་གླིང་ཡུལ་གྲུ་180ནང་ནས་སྔ་ལོ་དང་བསྡུར་ན་འདི་ལོ་ཨང་ཀི་གཅིག་མར་ཟགས་ཏེ་177ལ་བཏོན་ནས་ཆེས་སྡུག་ཤོས་བཞིའི་ཁོངས་སུ་མིང་འདོན་བྱས་པ་དང་། བོད་ནང་གི་གསར་འགོད་དང་གནས་ཚུལ་རང་དབང་ཇེ་སྡུག་ཏུ་འགྲོ་གི་ཡོད་པ་གསུངས་ཡོད་པ་རེད། The situation of the press freedom in China keeps declining. བོད་ནང་དུ་ཆ་མཚོན་ན། གསར་འགྱུར་གྱི་འབྱུང་ཁུངས་ལྟེ་བ་ཁག་ནི་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་ཡིན་པ། དཔེར་ན། ཀྲུང་གོ་བོད་ལྗོངས་དྲ་བ། བོད་ལྗོངས་ཉིན་རེ་ཚགས་པར། མཚོ་སྔོན་བརྙན་འཕྲིན་ཁང་། ཁམས་པ་བརྙན་འཕྲིན་ཁང་བཅས་གསར་ལམ་གྲགས་ཆེ་15ཡི་ངོ་བོར་བརྟག་དཔྱད་བྱེད་པའི་སྐབས་སུ། ཆ་འཕྲིན་དང་བརྒྱུད་ལམ་ཆེ་ཁག་བདུན་རྒྱ་ནག་གཞུང་གི་ཐད་ཀར་སྟངས་འཛིན་འོག་ཡོད་ཅིང་། བོད་ནང་གི་གསར་འགྱུར་དང་བཅར་འདྲི་ཚང་མ་རྒྱ་ནག་གཞུང་གི་སྟངས་འཛིན་འོག་འགྲོ་དགོས་ཀྱི་ཡོད་པ་རེད། རེད། ད་བོད་ནང་ནས་ལེ་ཚན་གང་དང་གང་ཟིག་ན་ཆོག་གི། དཔེ་འཇོག་རྒྱུ་ན་གསར་འགྱུར་གི་སྐོར་གི་གླེང་མོལ་གི་སྐོར། ཡང་ན་རིག་རྩལ་གི་སྐོར། རིག་རྩལ་སྤྲོ་ཚོགས་ལ་སོགས་པ་དེ་གང་དང་གང་ཟིག་སྒྲུབ་ན་ར། ད་རྒྱ་ནག་གི་སྒྲོམ་གཞི་ར་ཡང་ན་དེ་མོ་ཟིག་གི་སྟངས་འཛིན་གི་འོག་ནས་སྒྲུབ་གོ་ནོ་གཅིག་གི་ཚང་མ་ཡིན་གྱི་ན་དཀའ་ངལ་མི་ཉུང་བ་ཟིག་འཕྲད་གོ་ནི་རེད། དེ་བཞིན་ཡང་གཞུང་གི་བརྒྱུད་ལམ་ཁག་ཏུ་གནས་ཚུལ་བཀོད་པའི་སྐབས་ལ། གཞུང་གི་སྲིད་བྱུས་དང་ལྷག་པར་དུ་བོད་རིགས་གསར་འགོད་པ་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་དགོས་འཁེལ་གྱི་ཡོད་པ་མ་ཟད། སྐབས་དེར་གསར་འགོད་པའི་སྐད་གདངས་ཀྱི་བརྗིད་ཉམས་ཡན་ལ་ལྟ་ཞིབ་བྱེད་ཀྱི་ཡོད་པ་རེད། སྒེར་གཉེར་བརྒྱུད་ལམ་དང་ཆ་འཕྲིན་ཚོར་2018ཀྱི་སྤྱི་ཟླ་9པ་ནས་བཟུང་ལོ་རེའི་བསྟར་ཆགས་གཞུང་གི་ཆོག་མཆན་ལག་འཁྱེར་ཞུ་འཁྲོལ་དགོས་ཀྱི་ཡོད་པའི་སྲིད་བྱུས་ཤིག་ཡོངས་ཁྱབ་གཏན་འབེབས་བྱས་ཡོད་ཅིང་། དེ་བཞིན་ཉེ་ལམ་གསུམ་བཅུའི་སྒེར་ལངས་ཀྱི་ཡས་མས་སུ་རྒྱ་ནག་གཞུང་གི་མདོ་སྨད་རྡོར་ལོ་ཕྱོགས་ཀྱི་ས་གནས་ཀྱི་ལས་བྱེད་ཚོའི་ཁྲོད་དུ་བརྡ་ཐོ་ཡིག་ཆ་ཞིག་སྤེལ་ནས། ཆ་འཕྲིན་དྲ་ལམ་ཁག་ལ་དམིགས་བསལ་གྱི་དོ་དམ་ཤུགས་སྣོན་རྒྱག་རྒྱུ་དང་། ཆ་འཕྲིན་དང་སྐད་འཕྲིན་ཚོགས་པ་བཅས་ཀྱིས་གཙོས་པའི་དྲ་ལམ་ཁག་གི་ནང་དུ་ཏང་དང་རྒྱལ་ཁབ་ལ་གནོད་པ་དང་ཡང་ན་ཁྲིམས་འགལ་གྱི་ཆ་འཕྲིན་བསྐུར་མི་ཆོག་པ་དང་། ད་དུང་གཏམ་འཆལ་ལ་ཡིད་ཆེས་མི་བྱེད་པ་དང་དཀྲོག་གཏམ་བཟོ་མི་ཆོག་ལ། བརྒྱུད་སྐུར་ཡང་བྱེད་མི་ཆོག་ཅིང་། དེ་ལྟར་ཤེས་རྟོགས་བྱུང་ཚེ་ལོ་1ནས་8བར་བཙོན་འཇུག་ཉེས་ཆད་ཕོག་རྒྱུ་ཡིན་པ་བསྒྲགས་ཡོད་པ་རེད། 2017ལོར་སྤྱི་ཚོགས་དྲ་རྒྱ་ཆིག་འབུམ་སུམ་ཁྲི་མིན་ཙམ་ཞིག་སྒོ་བརྒྱབ་ཡོད་པ་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་གནས་ཚུལ་སྤེལ་ཞིང་། ལྷག་པར་དུ་འདས་པའི་ལོའི་ནང་དུ་རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་ཆེན་མ་འཚོགས་པའི་གོང་ཙམ་ལ་སྤྱི་ཚོགས་དྲ་ལམ་བདག་གཉེར་ཁང་གྲགས་ཆེ་ཤོས་ཝེ་པོ་དང་བའི་ཏུའུ་ཏེན་སེན་ཟེར་བ་སོགས་ཀྱི་ཐོག་ལ་ཡང་ཁྲིམས་འགལ་གྱི་གནས་ཚུལ་མཁོ་སྤྲོད་བྱས་པའི་ཉེས་འཛུགས་འོག་ཉེས་ཆད་ཕོག་ཡོད་པ་དང་། དེ་དང་ཕྱོགས་མཚུངས་རྒྱ་ནག་གཞུང་ནས་ཕྱི་རྒྱལ་གསར་འགོད་པ་ཚོར་བོད་དང་ཐེ་ཝན། 1989ལོའི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་དོན་རྐྱེན་སོགས་ཀྱི་གནད་དོན་ཐོག་དེབ་བྲིས་པ་དང་གནས་ཚུལ་བཀོད་སྤེལ་མི་ཆོག་པའི་བཀོད་འདོམས་ཡང་བྱས་ཡོད་པ་རེད། རྩ་བའི་ཕྱི་ཟླ་5པའི་ཚེས་3ཉིན་མོ་དེ་ནི། Declaration of Windhoek ཞེས་ཨ་ཧྥེ་རི་ཁའི་མང་གཙོ་དང་རང་དབང་གསར་འགོད་ལས་རིགས་ཁྱབ་སྤེལ་གྱི་ཡོངས་ཁྱབ་གསལ་བསྒྲགས་བྱས་པའི་ཉིན་མོ་དེ། རྒྱལ་ཚོགས་ཀྱིས་1993ལོ་མཇུག་ཏུ་འཛམ་གླིང་གསར་འགོད་རང་དབང་ཉིན་མོར་སྲུང་བརྩི་ཞུ་རྒྱུའི་གཏན་འབེབས་བྱུང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། བོད་གངས་ཅན་ལྗོངས་སུ་རླབས་ཆེན་གྱི་བུད་མེད་ཁག་ཅིག་བྱུང་ཡོད་པའི་གི་ཁོངས་སུ་མ་གཅིག་ལབ་སྒྲོན་ནི་ཆུང་དུས་བོད་ཀྱི་སྐད་ཡིག་གི་རྨང་གཞི་ཡི་སློབ་གསོ་ཐོབ་མྱོང་བའི་གི་ཐོག་ཁྱིམ་གཞིས་བཟུང་ནས་བུ་ཕྲུག་གསོ་སྐྱོང་དང་། དེ་ནས་དགེ་བའི་བཤེས་གཉེན་ཁག་ཅིག་གི་ཞབས་ལ་གཏུགས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་གི་གཅོད་ཀྱི་གཞུང་མཛད་པ་སོགས་མཁས་གྲུབ་གཉིས་ལྡན་གྱི་བུད་མེད་ཅིག་ཏུ་གྱུར་ཡོད་པའི་གི་ཁོང་གི་ལོ་རྒྱུས་ལ་ཕྱིར་དྲན་ཞུས་པ་ཞིག་སྒྲོལ་དཀར་ལགས་ཀྱིས་སྙན་སྒྲོན་གནང་གི་རེད། མ་གཅིག་ལབ་སྒྲོན་ནི་བོད་གངས་ཅན་ལྗོངས་སུ་ཐོན་པའི་མཁས་གྲུབ་གཉིས་ལྡན་གྱི་རླབས་ཆེན་བུད་མེད་ཅིག་ཡིན་ཞིང་། ཁོང་ནི་དུས་རབས་11པའི་ནང་བོད་ཀྱི་ལྷོ་ཁ་ཁུལ་དུ་འཁྲུངས་པ་དང་། ཐོག་མར་རང་ཉིད་ཀྱི་ཡུམ་གྱི་སྐུ་མདུན་ནས་ཡི་གེའི་འབྲི་ཀློག་སློབ་སྦྱོང་གནང་ཡོད་ལ། སྐུ་ན་ཆུང་དུས་ནས་ཐུགས་རིག་རྣོ་བ་དང་ཀློག་ལ་བཟང་པའི་ཁྱད་ཆོས་ལྡན་ཡོད་པས། རིམ་པས་གྲྭ་པ་མངོན་ཤེས་ཅན་ཞུ་བ་དང་ཕ་དམ་པ་སངས་རྒྱས། སྐྱོ་སྟོན་བསོད་ནམས་བླ་མ་ལ་སོགས་པའི་བཤེས་གཉེན་བསྟེན་ཡོད། ཕ་གཅིག་དམ་པ་སངས་རྒྱས་དང་བོད་ཀྱི་མཁས་པ་གྲྭ་པ་མངོན་ཤེས་ཅན་ལ་སོགས་པ་བླ་མ་བསྟེན་གནང་བྱས། དེ་ནས་ཆོས་ཀྱི་གཞུང་དེ་འདྲ་བཀའ་རྩོམ་གནང་བྱས། བཀའ་རྩོམ་ཆེན་མོ་དང་ལ་བཟླ་དང་སྐོར་གསུམ། ཁྱད་པར་གྱི་མན་ངག་དང་གསང་བ་བརྡ་སྦྱོར་ལ་སོགས་པ་དེ་འདྲ་ཟེར་ཆོས་སྐོར་ལ་ཡང་དེ་འདྲ་མཛད་གནང་ཤག། མ་གཅིག་ལབ་སྒྲོན་མཆོག་གིས་ཞི་བྱེད་གཅོད་ཀྱི་གདམས་པའི་གཞུང་ལུགས་བརྩམས་གནང་བ་འདི་ནི། བོད་གངས་ཅན་ལྗོངས་སུ་གཅོད་ཀྱི་ཉམས་ལེན་སྲོལ་གཏོད་པ་པོ་ཐོག་མ་འདི་ཆགས་ཀྱི་ཡོད། མ་གཅིག་ལབ་ཀྱི་སྒྲོན་མ་གཅོད་དེ་རྩལ་དུ་བཏོན་ཞིང་ཉམས་སུ་ལེན་དགོས་ཡག་གི་རྒྱུ་མཚན་དེ། སྤྱིར་བཏང་ཁོ་རང་འབུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་དུས་རྒྱུན་དུ་ནས་ལྗགས་ཀློག་གནང་ཡག་དེ་ཟླ་བ་གཅིག་གི་ནང་ཐེངས་མ་30ཙམ་འདི་འདྲའི་ལྗགས་ཀློག་གནང་ཡག་དང་། ཐབས་དང་ཤེས་རབ། བྱམས་པ་དང་སྙིང་རྗེ། གཅོད་དེ་བདག་མེད་རྟོགས་པའི་སྟོང་ཉིད་ཀྱི་ངང་ནས་ད་དེ་འདྲ་གི་གཉེན་པོ་ལ་ཡང་གཅོད་དེ་གཙོ་རྩལ་དུ་བཏང་ཞིང་ཉམས་ལེན་གནང་དགོས་ཡག་དེ་ དེ་འདྲ་སེ་ཞིག་ཉམས་ལེན་གནང་གི་འདུག་ཕར་ཕྱིན་དྲུག་དང་ཚད་མེད་བཞི་ལ་སོགས་པ་ནི་གཙོ་བོ་ཉམས་ལེན་གནང་ཡ་དེ་ནི་ད་ཉོན་མོངས་དུག་ལྔ་དང་དུག་གསུམ་ལ་སོགས་པའི་གི་གཉེན་པོ་བསྟེན་ནས་གཅོད་ལ་ཡ་འདུག་སེ་ཉམས་ལེན་རྩལ་དུ་དེ་འདྲ་སེ་བཏོན་ཞིང་ཉམས་ལེན་གནང་བསྡད་ཀྱི་འདུག་ཁོང་ནི་རིགས་ལམ་སྤྱི་དང་། ལྷག་པར་དུ་ཕར་ཕྱིན་གྱི་གཞུང་ལ་མཁས་པའི་བུད་མེད་ཅིག་ཡིན་པའི་ཐོག་ཐུགས་རྒྱུད་ལ་འཁྲུངས་པའི་ཉམས་རྟོགས་ཀྱི་གདམས་པ་སྲོལ་གཏོད་མཛད་པའི་ཞི་བྱེད་གཅོད་ཀྱི་གཞུང་ལུགས་འདི། བྱམས་སྙིང་རྗེའི་སེམས་ཀྱི་ཀུན་སློང་ཐོག་གི་སྦྱིན་པ་དམིགས་བསལ་ཞིག་ཆགས་ཀྱི་ཡོད་འདུག་གཅོད་ཀྱི་ཕན་ཡོན་དེ་ད་འབྱུང་པོ་དང་ཕྲ་མོ་ལ་སོགས་པ་ནི་ལུས་ཀྱི་སྦྱིན་པ་བཏང་ཡང་ལུས་ཀྱི་སྦྱིན་པ་དེ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་བྱས། དེ་འདྲའི་གི་ནི་ལུས་སྦྱིན་པ་བཏང་བ་དང་ལུས་སྦྱིན་པ་བཏང་ནས་ནི་ཕར་ཕྱོགས་ལ་ཡང་ངོམས་ཤིང་ཚིམ་པའི་གི་ངང་ནས་ནི་དེ་འདྲ་སེ་ནི་དགེ་བ་རྒྱ་ཆེན་པོ་དེ་འདྲ་བསགས་ཀྱི་ཡོད་རེད། མ་གཅིག་ལབ་སྒྲོན་སྐུ་ན་ཆུང་དུས། སྲས་དང་སྲས་མོ་ཁ་ཤས་བྱུང་ཡོད་ཅིང་། སྐུ་ཟླ་ཐོས་པ་བྷ་དྲ་གྲོངས་པའི་རྗེས། བུ་ཕྲུག་གསོ་སྐྱོང་ཐད་སྐུ་ངལ་བྱུང་ཡོད་རུང་། མཐར། དམ་པའི་ཆོས་ལ་སྒྲུབ་པ་ཉམས་ལེན་གནང་སྟེ། དབུས་གཙང་ཁུལ་གྱི་སྒྲུབ་གནས་ངེས་མེད་དང་། ལྷོ་ཁ་ཁུལ་གྱི་ཟངས་རི་ཁང་དམར་སོགས་ལ་བཞུགས་ཤིང་། སློབ་མ་མང་པོར་གཅོད་ཀྱི་གཞུང་ལུགས་ཁྱབ་སྤེལ་གནང་ཡོད། མདོ་དབུས་ཁམས་གསུམ་ལ་ཡང་གཅོད་ཀྱི་དར་ཁྱབ་བྱུང་བཞག་བོད་ལ། དེ་ནང་བཞིན་རྒྱ་གར་འཕགས་པའི་ཡུལ་དང་། འབྲུག་དང་བལ་ཡུལ་དང་། དེ་ག་ས་ག་ལ་ཡང་དེ་འདྲའི་གཅོད་ཀྱི་དར་ཁྱབ་ཆེན་པོ་བྱུང་གནང་ཤག་མ་གཅིག་ལབ་སྒྲོན་ནས་སྲོལ་གཏོད་གནང་བའི་གཅོད་ཀྱི་གཞུང་ལུགས་འདི། དུས་ད་ལྟ་བར་བོད་ཀྱི་གྲུབ་མཐའ་ཚང་མར་ཁྱབ་གདལ་ཉམས་ལེན་ཡོད་པའི་ཐོག་ལྷག་པར་དུ་ཤུབ་སེ་བཙུན་དགོན་དུ་གཅོད་ཀྱི་ཉམས་ལེན་དམིགས་བསལ་ཆགས་ཀྱི་ཡོད་འདུག་མ་གཅིག་ལབ་ཀྱི་སྒྲོན་མའི་རྣམ་སྤྲུལ་དེ་ཤུབ་སེ་རྗེ་བཙུན་རིན་པོ་ཆེ་རིག་འཛིན་ཆོས་ཉིད་བཟང་མོ་དེ་འདྲ་སེ་ཞུ་གི་ཡོད་རེད། གཅོད་དེ་ཉམས་ལེན་གནང་མཁན་གལ་ཆེ་ཤོས་ཅིག་དེ་འདྲ་སེ་ཆགས་བསྡད་ཀྱི་ཡོད་རེད་ལ། ཉམས་ལེན་དེ་འདྲ་སེ་གནང་གི་ཡོད། རྒྱ་གར་ལ་ཡང་གཅོད་དེ་གཟའ་ཉི་མ་རྟག་པར་མཁའ་འགྲོ་གད་རྒྱངས་སེ་དེ་འདྲ་བཏང་བསྡད་ཀྱི་ཡོད་རེད། གཅོད་ཁོ་རང་གི་གོ་དོན་ཅིག་ཡོད་རེད་དེ། དམ་ཆོས་བདུད་ཀྱི་སྤྱོད་ཡུལ་གྱི་མིང་བཏགས་པའི་ཆོས་ཀྱི་སེམས་ཅན་ལ་ཕན་བཏགས་པ་ཅིག་ལ་ཡང་དེ་འདྲའི་གཅོད་ཞུ་བསྡད་ཀྱི་འདུག་ང་ཚོ་ཤུབ་སེ་ལ་ཡང་གཅོད་ཁག་མ་འདྲ། ང་ཚོ་གཅོད་ཚོགས་རིན་ཆེན་ཕྲེང་བ་བཏང་གི་ཡོད་རེད། མཁའ་འགྲོ་གད་རྒྱངས་བཏང་གི་ཡོད་རེད། འཛིན་པ་རང་གྲོལ་བཏང་གི་ཡོད་རེད། ད་ལྟ་ང་ཚོ་གཟའ་ཉི་མ་ལ་ཡང་རྟག་པར་བདུན་ཕྲག་རེ་ལ་ཡང་ང་ཚོ་མཁའ་འགྲོ་གད་རྒྱངས་དང་འཛིན་པ་རང་གྲོལ་སོགས་གཅོད་ཁག་གཉིས་རེས་མོས་བྱས་བྱས་བཏང་བསྡད་ཀྱི་ཡོད་རེད། གཟའ་ཉི་མ་དགོང་དག་རྟག་པར་དེ་འདྲ་སེ་གཅོད་ཉམས་ལེན་གནང་གི་ཡོད་རེད། མ་གཅིག་ལབ་སྒྲོན་ཞེས་བོད་ཀྱི་ལོ་རྒྱུས་ཐོག་གྲགས་པའི་མཁས་གྲུབ་གཉིས་ལྡན་གྱི་རླབས་ཆེན་བུད་མེད་ཁོང་གི་སྐུ་ཚེའི་རྣམ་ཐར་མཇལ་སྐབས། འཁྲུངས་ལོ་དང་འདས་ལོ་གསུང་སྲོལ་མི་འདྲ་བ་ཡོད་ན་ཡང་། དུང་དཀར་ཚིག་མཛོད་ཆེན་མོའི་ནང་། རབ་བྱུང་གཉིས་པའི་ཆུ་ལུག་1103ལོར་འཁྲུངས་པ་དང་། རབ་བྱུང་གསུམ་པའི་ལྕགས་བྱ་1201ལོར་དགོངས་པ་རྫོགས་ཡོད་པ་བཀོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྒྲིགས་ཞུས་པ་ཡིན། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོ་ལས་རིམ་ཉན་པ་ཡག་བྱུང་། ད་བདེ་མོ་བཞུགས། བོད་ཀྱི་ཆོས་འཁོར་གླིང་ལ་ལ། ང་ཚོ་ཆུང་ཆུང་རོགས་རོགས་བླ་མ་མཇལ་ཁ་ཐོབ། གང་ལ་བླ་མ་ཞབས་ཕྱི་ཞུས། ག་ཨ་རུ་སེ་རུ་པ་ནོ་ད། བླ་མ་ཞབས་ཕྱི་ཞུས། ག་ཨ་རུ་སེ་རུ་པ་ནོ་ད། བོད་ཀྱི་ཆོས་འཁོར་གླིང་ལ་ལ། ང་ཚོ་ཆུང་ཆུང་རོགས་རོགས་ཕ་མ་གཅིག་གི་བུ། ཕྲུག་ལ་ཕ་མ་དྲིན་ལན་ཆེ། ག་ཨ་རུ་སེ་རུ་པ་ནོ་ད། ཕ་མ་དྲིན་ལན་ཆེ། ག་ཨ་རུ་སེ་རུ་པ་ནོ་ད། ཟེར་ན་རྩེ་མོ་གངས་རི་དཀར་པོ་འདྲ་ཞིག་ཡོད། ཡ་ལེ་ཟེར་ན་རྩེ་མོ་གངས་རི་དཀར་པོ་འདྲ་ཞིག་ཡོད།